ཡ། ས་ཆ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་དེ་ནས་མར་ཚིག་གང་ཉུང་ཉུང་ཞུ་ཐུབ་པ་བྱེད་ཀྱི་ཡིན། དེ་རིང་ཡ་མཚན་ཡ་ཅིག་རེད། བློ་ཕམ་པོ་ཅིག་བྱུང་སོང་། ཞོགས་ཀས་ཡར་ལངས་པ་དང་ལག་ཐོག་ཁ་པར་ཅིག་སྔོན་ཡོད། སྤྱིར་བཏང་ས་ག་ཟླ་བ་ལ་ང་ཞེ་དྲག་ལག་ཐོག་ཁ་པར་ལག་པ་འཆང་མེད། དེ་རིང་རླུང་རྟ་ག་རེ་ར་ཆགས་པ་ཡིན་ན། ཞོགས་ཀས་ནས་ཡར་ལངས་པ་དང་ཊི་བེཊ་རེ་ཌི་ཡོ་བོད་ཀྱི་གསར་ཁང་ཞིག་ཡོད་རེད་པ། རེ་ཌི་ཡོ་གསར་ཁང་ཞིག་འདུག་འདི་ན་ཡ་ཐད་གཏོང་ཅིག་འགྲོ་འདུག་ཞིག་ག་རེ་ཡིན་ན་བསམ་ཅིག་དངོས་ཁ་ཅིག་ཡིན་པ། དེ་རིང་བོད་མི་མང་གི་སྤྱི་འཐུས་ཨ་ནི་རྣམ་པ་ཚོ་གི་དམ་འབུལ་བྱས་ཡ་རེད་འདུག་པ། ཨ་ནི་བར་བརྒལ་ཚོགས་གཙོ་ཁ་ས་སྐུ་ངོ་ཟླ་བ་ཚེ་རིང་ལགས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་འགྲོ་བྱས་དམ་འབུལ་ཞུས་བྱས། ད་དེ་ནི་མར་འདུག་མཐོང་སོང་རེད་པ། དེ་ནི་ཇི་མ་ཇི་བཞིན་དོ་སྣང་བྱས་ནས་བསྡད་བསྡད་པ་ཡིན། ད་སྤྱིར་བཏང་ནས་ང་ཚོ་བོད་པ་རེད་པ། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ནས་སྐྱེས་མི་རིགས་ཤིག་ཡིན་དུས་སྒང་ལ། ད་ལྟ་བོད་པའི་སྤྱི་ཚོགས་ནང་ད་དབུས་ང་རང་ཚོ་ལ་དམངས་གཙོ་ཀ་བ་གསུམ་ལྡན་ཟེར་ཡ་དེ་དང་། རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ཡ་དང་། ལས་ཁུངས་ཁག་ཟེར་ཡ་དང་། ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་སྐུ་ལས་བསྐྱོན་བྱས། ཨ་ནི་དེ་འདྲའི་ལྷ་ཐག་ཐག་ཆགས་རྒྱུ་ཞིག་རེད་དེ་རེད་པ། འདི་ལ་ཡང་དོ་སྣང་མ་བྱས་ལྷོད་ཡངས་བཏང་བཞག་པ་ཡིན་ན་དངོས་གནས་ལ་དག་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་རུ་འགལ་འགྲོ་གི་རེད། དེ་ཡིན་དུས་ཀ་དེ་རིང་ཚེས་པ་15་འདི་ཚང་མ་འདི་ལ་བཏང་བཞག་འགྲོ་སོང་བ། ཞོགས་ཀའི་དམ་འབུལ་དེ་ལ་འགྲོ་སོང་། ཉིན་གུང་རྒྱབ་ཚོགས་གཙོ་ཚོགས་གཞོན་གདམ་ས་དེ་ལ་བྱུང་སོང་འགྲོ་སོང་བ། ཡིན་ན་ང་སེམས་པ་བློ་ཕམ་པོ་ར་ཞིག་བྱུང་སོང་། འདི་ག་རེ་ཡིན་ཟེར་ན། ད་དོ་སྣང་བྱེད་དགོས་རེད་པ། ད་དོ་སྣང་བྱེད་ནས་དམ་འབུལ་ཚང་མ་དོ་སྣང་བྱེད་ཡིན། ད་དོ་སྣང་བྱེད་ཡོང་དུས་ག་ལ། ད་དམ་འབུལ་ཚང་མ་བྱེད་ཀྱི་རེད་པ། བྱས་ཚར་དུས་ག་ལ་ད་མཐའ་མ་དེ་ལ་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་ཞིག་དང་། ཡང་ན་ཁས་ལེན་གཙང་མ་ཟེར་ཡ་ཞིག་འདུག་པ། འདི་ནང་ལ་ཡང་ད་ང་རང་གིས་དེ་རིང་ཤེས་རྟོགས་བྱས་ལ་ག་རེ་ཟེར་ན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་ཟེར་ཏེ་ད་ལས་ཀ་མ་བསམ་པ་རྣམ་དག་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཕན་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་འགྲོ་ཡ་ཡིན་ཟེར་དུས་ག་ལ་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་ཕུལ་འདུག་པ། འདི་དམ་བཅའ་དེ་སྣ་གཅིག་ཆགས་པ་རེད། ཡང་ན་ཨ་ནི་ཁས་ལེན་གཙང་མ་བྱས་ཡིན་ཟེར་ཞིག་འདུག་པ། ཁས་ལེན་འདི་ཁས་ལེན་རང་རེད། དེ་སྣ་ཆགས་མ་རེད། ད་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་ཟེར་དུས་ག་ལ་སྣ་ཆེན་པོ་ཞིག་སྐྱེས་ཚར་རེད། དྲང་པོ་དྲང་བཞག་བྱེད་ཀྱི་ཡིན་ཟེར་ཞིག་ད་འདི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་སྤྱི་འཐུས་45་ནང་ལ་ཡ་འདི་དམ་འབུལ་ཞུ་དུས་ག་ལ་དོ་སྣང་བྱེད་ཡོང་དུས་ག་ལ་དངོས་གནས་དྲང་གནས་དུས་རྒྱུན་དུ་ནས་ཡག་པོ་ལས་ཀ་བྱེད་མཁན། བོད་སྤྱི་པ་ལ་དངོས་གནས་བསམ་བློ་བཏང་མཁན་འདི་འདྲའི་མང་ཆེ་བ་གིས་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བཞག་གི་འདུག་པ། འདི་ངས་སྣ་ཆེན་པོ་ཞིག་མཐོང་གི་ཡོད་རེད། ཁས་ལེན་ད་མང་ཆེ་གཞན་དག་དེ་ཚོ་གིས་ད་ཁས་ལེན་ཞུ་ཡ་ཡིན་ཟེར། ཁས་ལེན་གཙང་མ་ཞུ་ཡ་ཡིན་ཟེར། དེ་ཁས་ལེན་བྱེད་དགོས་ཀྱི་རེད། དེ་མ་རེད། སྣ་མ་རེད། ད་དེ་འདྲ་ཞིག་འདི་སྐོར་ལ་ཡ་དེ་རིང་གི་ང་རང་གི་བསམ་བློ་བཏང་ཚུལ་དེ་འདྲ་ཞིག་མཐོང་སོང་བ། མཇུག་ཐོ་ཡ་ཅིག་ལ་ག་རེ་ཟེར་ན། ད་ང་རང་ཚོ་གི་འདི་ཡོད་པ། ད་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས། ད་སྤྱི་འཐུས་ཚང་མ་དམ་འབུལ་ཞུ་དུས་སྒང་ད་མ་གིའི་ཤོག་གུ་དེ་དམ་འབུལ་ཞུ་ཡ་ཤོག་གུ་དེ་མ་གིར་བཞག་ཡ་ཡི་གེ་ཀློག་ཀློག་བྱེད་འདུག་ཨ་ཀྲུག་ཚེ་བརྟན་གྱིས་བློ་ལ་ཁོ་རང་སྐྱོར་བཞག་འདུག་མ་གིར་མིག་ཁོ་རང་བཏང་གི་འདུག་ཡིན་ན་ཡང་ད་ཁོ་རང་གདོང་པ་དེ་ལ་རྣམ་འགྱུར་དེ་ལ་ལྟ་ན་རླུང་ལངས་པ་དང་སྤྲོ་ལངས་པ་དང་ད་ག་ལ་འོ་ད་ཅིག་ངོམ་བསྡད་པ་དང་ངོམ་སོ་བརྒྱབ་པ་ནང་བཞིན་དེ་འདྲའི་ང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ཁོང་རང་གིས་ད་གཅིག་སྐྱོར་བཞག་སོང་། ཡིན་ན་ནོར་སོང་བ། ཨ་ནི་བར་བརྒལ་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ལབ་སོང་། སྐབས་18་པའི་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན་ཟེར་ལབ་དགོས་རེད་ཟེར། ཁོ་རང་གིས་ལབ་བཞག་བོད་མི་མང་གི་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན་ཟེར། དེ་ནས་མར་སྐྱོར་བཞག་མིག་འདུག་ཟེར་ཡ་དང་ནི་མར་མ་བལྟ་བ་བྱས། དེ་ག་ཟེར་ད་ངས་ཟེར་གི་འདུག་ཧམ་པ་ཆེན་པོ་ཞེ་དྲག་མ་བྱེད། ཧམ་པ་ཆེ་དྲགས་ན་སྐྱོན་ཡོད་རེད་ད་ཟེར། འདི་རེད་གཅིག་འདི་རེད། ད་ཁོ་རང་ཚིག་ནོར་སོང་། ད་སྤྱི་འཐུས་ལོ་མང་པོ་བྱེད་ཆོག་ཅིག་རེད་བ། དེ་འདྲའི་ནོར་དུས་ག་ལ་ཐབས་སྐྱོ་པོ་ཅིག་རེད་བ། འདི་འདྲས་ཅིག་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་བ། དེ་རྗེས་ལ་ད་ཉིན་གུང་རྒྱབ་ལ་ཚོགས་གཙོ་ཚོགས་གཞོན་བདམས་པ་རེད། ད་སྟབས་ཡག་ག་ཅིག་ལ་སྒྲོལ་མ་ལགས་འདི་ཚོགས་གཙོ་ལ་ཕེབས་ཐུབ་པ་བྱུང་རེད། དེ་གཏམ་བཟང་ཅིག་རེད། ད་ལན་སྐབས་18་པའི་ཚོགས་གཙོ་དེ་ལ་ཡང་བུད་མེད་ཅིག་བྱུང་བ་དེ་ད་བོད་ཀྱི་ལོ་རྒྱུས་ནང་དང་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་བོད་གཞུང་ནས་ད་བོད་ཀྱི་ལོ་རྒྱུས་ནང་དང་པོ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་ཞིབ་པ་བུད་མེད་ཡོད་རེད་པ། ཆེ་བ་དེ་ཡེ་ཤེས་དབང་མོ་ལགས་རེད་བ། ད་ལན་སྐབས་18་པའི་ཚོགས་གཙོ་ཨ་ནི་སྒྲོལ་མ་ཚེ་རིང་ལགས་ཕེབས་པ་དེ་གཏམ་བཟང་ཅིག་རེད། ཡག་པོ་ཅིག་རེད། 22་དང་23་རྩིས་མེད་རེད། གསུམ་རྩིས་མེད་དེ་སྐོར་ལ་ཅིག་ཞུ་དགོས་བསམ་སོང་བ། ད་ང་རང་ཚོ་གི་ད་ལྟ་ཚོགས་གཙོ་བདམས་དུས་ག་ལ་གསུམ་རྩིས་མེད་ཆགས་སོང་བ། 22་དང་20་ཆགས་སོང་བ། བསོད་ནམས་བསྟན་འཕེལ་ལགས་20། སྒྲོལ་མ་ཚེ་རིང་ལགས་22། གསུམ་རྩིས་མེད། ད་ཡང་ཚོགས་གཞོན་བདམས་རེད། ཚོགས་གཞོན་བདམས་དུས་ག་ལ་བསོད་ནམས་བསྟན་འཕེལ་ལགས་22། ཀརྨ་དགེ་ལེགས་ལགས་20་རེད། གསུམ་རྩིས་མེད་རེད། སྔོན་དུ་ཚོགས་གཙོ་བདམས་དུས་སྒང་ལ་གསུམ་རྩིས་མེད་ད་ག་རང་བཏང་པ་ནང་བཞིན་གྱི་ཚོགས་གཞོན་བདམས་དུས་གསུམ་རྩིས་མེད་བཏང་ཡོད་རེད། ད་དེ་གསང་བའི་འོས་བསྡུ་རེད་བ། གསང་བའི་འོས་བསྡུ་ཡིན་དུས་སྒང་ལ་སུ་གིས་རྩིས་མེད་བཏང་པ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་སྤྱི་འཐུས་45ནང་ལོགས་ལ་བཏང་རྒྱུ་རེད་བ། ད་དེ་རྩིས་མེད་བཏང་མཁན་དེ་མི་ག་འདྲ་ཞིག་ཡོད་རེད། བསམ་བློ་ཞིག་བཏང་པ་ཡིན་ན་ད་ལྟ་ཡི་སྐབས་19པའི་འདིའི་ནང་ལ་ཡ། ཨ་ནི། ད་ག་ལབ་དགོས་རེད། དམ་ཉམས། རེད་བ། བསྟན་དགྲ། དེ་འདྲའི་ཞིག་ད་དུང་གསུམ་ལྷག་བསྡད་པ་དེ་གསལ་པོ་གསལ་རྐྱང་རེད། རེད་བ། འདི་ཆོལ་ཁའི་སྤྱི་འཐུས་ནང་ལ་ཡོང་སྲིད་ཀྱི་རེད། ཆོས་ལུགས་ཀྱི་སྤྱི་འཐུས་ནང་ལ་ཡོང་སྲིད་ཀྱི་རེད་དེ། མ་རེད་པས། འདི་མི་གསུམ་དེ་རྩིས་མེད་བཏང་མཁན་དེ། འོས་ལེན་མཁན་དེ་སོ་སོ་གི་སྤྱི་འཐུས་ཡིན་ཚར་བའི་རྗེས་ལ་སོ་སོ་གི་ཚོགས་གཙོ་བདམས་ཡ་སོ་སོ་ལ་དབང་ཆ་ཡོད་རེད། འདི་ད་ཚད་དང་ལྡན་པ་ཞིག་བདམས་ཐུབ་ཀྱི་མི་འདུག་བ། བདམས་ཀྱི་མི་འདུག་བ། ཚོགས་གཞོན་ཡིན་ན་ཚད་དང་ལྡན་པ་ཞིག་བདམས་ཡ་རེད། བདམས་ཀྱི་མི་འདུག་བ། རྩིས་མེད་བཏང་བཞག་འདུག་བ། འོས་གསུམ། ཚོགས་གཙོ་སྐབས་ལ་འོས་གསུམ་རེད། ཚོགས་གཞོན་འོས་བསྡུ་དུས་སྐབས་ལ་གསུམ་རེད་རྩིས་མེད། ད་དེ་འདྲའི་བསམ་སྟངས་རེད་འདུག་སྤྱི་འཐུས་45ནང་སུ་གིས་རྩིས་མེད་བཏང་པ་རེད། ཆོས་བརྒྱུད་སྤྱི་འཐུས་རེད་ཀྱི་ཆོལ་ཁའི་སྤྱི་འཐུས་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རེད། རེད་བ། ད་དུང་ཡང་ང་རང་ཚོ་སྐབས་19པའི་འདི་ན་མི་དམ་ཉམས་ལྷག་བསྡད་ཡོད་རེད། གཙང་མ་ཆགས་ཡོད་མ་རེད། རེད་བ། འོ་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། རེད་བ། ད་དེ་འདྲ་ཞིག་རེད། ད་དེ་དེ་རིང་ང་བློ་ཕམ་ཡ་ཅིག་ལ་ཡ། དེ་རིང་གཟའ་ཉི་མ་རེད། གཅིག་ནས་ད་རྒྱ་གར་ནང་ནས་ལས་ཁུངས་ཚང་མ་སྒོ་བརྒྱབ་ཡོད་རེད། གུང་སེང་རེད། ལས་བྱེད་ལ་སྙིང་རྗེ། རེད་བ། ད་ཚོགས་དྲུང་ལས་ཁུངས་ལས་བྱེད་ཡིན་ན་བསྡད་དགོས་རེད། འོས་བསྡུ་ལས་ཁུངས་ལས་བྱེད་ཡིན་ན་བསྡད་དགོས་རེད། ཁྲིམས་ཞིབ་པ་གི་ལས་བྱེད་ཡིན་ན་བསྡད་དགོས་རེད། རེད་བ། ཁོང་ཚོ་ལ་བདུན་ཕྲག་གཅིག་ལ་ཉི་མ་གཅིག་གུང་སེང་རག་གི་ཡོད་རེད་དེ། འདི་ལ་ཡང་བསྡད་ཡ་རག་ཡོད་མ་རེད། འདི་དང་འདྲ། དེ་རིང་ས་ག་ཟླ་བ་ཚེས་པ་15ཆགས་བསྡད་ཡོད་རེད། ད་འདི་ནང་ལ་ཡང་སངས་རྒྱས་ཁ་ས་སྐུ་བལྟམས་པའི་དུས་ཆེན་དང་སངས་རྒྱས་པའི་དུས་ཆེན་དང་མྱ་ངན་ལས་འདས་པའི་དུས་ཟེར་གསུམ་འཛོམས་བསྡད་ཡོད་རེད་བ། དུས་ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་པ་ཡིན་ན་དུས་དེ་དཔེ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ད་ང་རང་ཚོ་ཚང་མ་ལོ་ཚོགས་བསགས་སྒྲིབ་སྦྱང་བྱས་ཡིན་ན་ད་ཁ་ནས་བཤད་སྲོལ་བྱས་ན་ས་ག་ཟླ་བ་ལ་དགེ་བ་བཏང་བ་ཡིན་ན་དགེ་བ་དཔག་ཏུ་མེད་པ། སྡིག་པ་བསགས་པ་ནི་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་ཟེར་ཡོད་རེད་བ། ས་ག་ཟླ་བ་དེ། འདི་ན་ས་ག་ཟླ་བ་ན་ཚེས་པ་15དེ་གནམ་གང་དང་ཚེས་པ་15དེ་གལ་ཆེ་ཤོས་བརྩི་དགོས་རེད་བ། བསམ་བློ་ནང་ལ་དེ་འདྲ་ཞེ་པོ་ཅིག་སླེབས་སོང་ཨ་ཁ། དེ་རིང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཁྲིམས་ཞིབ་པ་རྣམ་པ་གསུམ་དང་དབུས་འོས་བསྡུ་འགན་འཛིན་གྱིས་དེ་རིང་ཉིན་མོ་དེ་གང་ཞིག་བདམས་ནས་བདམས་པ་ཡིན་ན་ཟེར། དེ་ག་རེ་བྱས་ནས་བདམས་པ་ཡིན་ན་ག་རེ་བྱས་ནས་བདམས་པ་ཡིན་ན། དྲི་བ་སླེབས་བསྡད་ཀྱི་འདུག་སེམས་པ་ནང་ཀླད་པ་ནང་རེད་བ། ད་ང་ཚོ་སྔོན་དུ་ཞུས་སོང་བ་དང་། དེ་རིང་ང་རང་ཚོ་བོད་པའི་བོད་མི་སྤྱི་བོ་རྣམས་དེ་ག་བ་བསྡད་ཡོད་ན་ས་ཆ་ག་བ་བསྡད་ཡོད་ན་སྤྱིར་བཏང་བོད་ནང་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། རྒྱ་གར་ནང་ལ་ཡིན་ན་རེད། ག་བ་ཡིན་ན། སོ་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 ཚོགས་བསགས་ག་འགྲོ་ཡ་དགོན་པ་སྡེ་པ་འགྲོ་མ་ཎི་བསགས་ཕྱག་མཆོད་པ་ཕུལ། ཨ་ནི་མཆོད་མེ་ཕུལ་ཆུ་ཐིགས་རྒྱག་ག་འགྲོ་སྐོར་ར་བསགས་དེ་འདྲའི་གི་དུས་ཚོད་ཅིག་ལ་གལ་ཆེན་པོ་ཅིག་ལ། སྤྱི་འཐུས་བདམས་ཐོན་བདམས་ཕུལ་གྱི་དུས་ཚོད་དེ་འདྲའི་ཅིག་ལ་ག་འདྲ་ཅིག་བཞག་ཡིན་ན་ཟེར། ཁ་སང་བཞག་ཆོག་རེད། ཁ་ཉིན་མོ་བཞག་ཆོག་རེད། སང་ཉིན་བཞག་ཆོག་རེད། ཉི་མ་གཅིག་གཉིས་འགྱངས་ཡ་ཉི་མ་གཅིག་ཡར་འཕར་ཡ་ཡོད་རེད། དེ་རིང་གི་དུས་ཚོད་དེ་ལ་ག་ཞིག་བདམས་པ་ཡིན་ན་ཟེར། ད་འདི་དྲི་བ་སླེབས་བསྡད་སོང་དྲི་བ། ད་ང་རང་དྲི་བ་སླེབས་བསྡད་པའི་བརྒྱུད་རིམ་ལ་བརྟེན་ནས་ད་ང་སྐད་ཆ་དྲང་པོ་ཞུ་དགོས་རེད་བ། འདི་ངས་ཡག་པོ་ཞིག་མཐོང་མ་སོང་། འཆར་གཞི་ཡག་པོ་ཞིག་མཐོང་མ་སོང་། འཆར་གཞི་ངན་པ་ཞིག་མཐོང་སོང་། ད་འདི་ལ་ཡ། ཆབ་སྲིད་པ་ཆབ་སྲིད་ངན་པ་ཞིག་མཐོང་སོང་། ད་འདི་ལ་ལམ་སྟོན་གནང་མཁན་ཆབ་སྲིད་པ་མི་སྣ་གལ་ཆེ་ཡ་ངན་པ་ཅིག་གིས་ལམ་སྟོན་གནང་བཞག་པ་འདི་འདྲའི་ཅིག་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སླེབས་སོང་། ཆབ་སྲིད་ངན་པ་ཞེ་པོ་ཅིག་རེད། འཆར་གཞི་དཔེ་སྡུག་ཅག་རེད། ངན་པ་ཅིག་རེད་དེ། ང་བསམ་བློ་ནང་འདི་སླེབས་འདི་ག་ད་བསམ་བློ་ནང་འདི་སླེབས་འདི་ག་ལ་དྲི་བ་ཅིག་སླེབས་ཡོང་འདི་ག་ལན་དེ་སོ་སོ་འཚོལ་དགོས་རེད་བ། འདི་འདྲའི་གི་འཚོལ་བའི་བརྒྱུད་རིམ་ལ་བརྟེན་ནས་ད་མི་ངན་པས་བྱ་བ་ངན་པ་འབད་ནས་བྱེད་ལབ་ཡ་ཞིག་མི་འདུག་མི་ངན་པས་བྱ་བ་ངན་པ་འབད་ནས་བྱེད་ལབ་ཡ་ཞིག་ད་རྐུན་མ་འདྲ་པོ། མི་གཞན་དག་གིས་ཧ་གོ་ན་མི་སྐད་རྒྱག་གི་རེད་བ། དེ་རིང་མི་མང་ཆེ་ད་སོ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 ་གི་ཚོགས་བསགས་སྒྲིབ་སྦྱང་ལ་ཡ་རྒྱུག་འགྲོ་གི་རེད་བ། ངའི་དགོན་པ་ལ་འགྲོ་ཡ་ཡིན་ཏེ་འགྲོ་ཡ་རག་མ་སོང་། དེ་རིང་ཉི་མ་ཉིན་ག་ད་ག་རང་ཐོག་ལ་འགྲོ་སོང་། མ་ཎི་ཕྲེང་སྐོར་བཅུ་15ཞིག་བགྲངས་ཡོད་འགྲོ་ད་ག་རང་རེད། ཕྱི་མ་དགོན་པ་ལ་འགྲོ་ཡ་ཅིག་ཡིན་ཏེ་བྱུང་མ་ཞོགས་ཀས་ནས་འདི་ལྟ་དེ་ལ་དོ་སྣང་བྱས་ནས་བས་ད་ག་རང་འགྲོ་བཞག་སོང་། འདི་ང་རང་གིས་ངས་སྔོན་དུ་ཞུས་སོང་། ག་རེ་བྱས་ནས་དེ་རིང་ཉིན་མོ་འདིར་བཞག་ནས་ས་ག་ཟླ་བའི་ཚེས་པ་15གཟའ་ཉི་མ་ དེ་རིང་ཉིན་མོ་དེ་ལ་དམ་འབུལ་གྱི་དུས་ཚོད་དེ་གང་ཅི་ནས་བཞག་པ་རེད། གང་ཅི་བཞག་པ་རེད་ཟེར་དྲི་བ་སླེབས་བསྡད་འདུག་བ། དྲི་བ་སླེབས་བསྡད་པ་དེ་ལ་ལན་དེ་སོ་སོ་རང་གིས་འཚོལ་དགོས་རེད་བ། ལན་འཚོལ་དུས་ཀ་ལན་འདི་འདྲ་ཞིག་ལྷག་སོང་། མིང་ངན་པའི་བྱ་བ་ངན་པ་སྦས་ནས་བྱེད་ཟེར་ཡ་ཞིག་མི་འདུག་འདི་མཐོང་སོང་། དེ་ཡིན་དུས་ཀ་འདི་འཆར་གཞི་ཡག་པོ་མ་རེད་མི་འདུག་འདི་ཆབ་སྲིད་དཔེ་ངན་པ་ཅིག་འཁྲབ་ཤག་དེ་འདྲ་ཚོས་ང་རང་གི་དྲི་བ་དེ་ལ་ང་རང་གི་ལན་དེ་འདྲ་ཞིག་མཐོང་གི་འདུག་བ། བློ་ཕམ་པོ་རེད་དེ། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཞུགས་པའི་ཁྲིམས་ཞིབ་པ་རྣམ་པ་གསུམ་དེ། གཉིས་ནི་ལས་བྱེད་ཟུར་པ་རེད། དྲུང་ཆེ་ཟུར་པ་རེད་ར། དྲུང་ཆེ་བྱས་ནས་སླེབས་རྒྱུ་རེད། གཅིག་ནི་བོད་མི་མང་གི་སྤྱི་འཐུས་ལོ་མང་པོ་བྱས་རྒྱུ་ཞིག་རེད། དབུས་གཙང་སྤྱི་འཐུས་བྱས་རྒྱུ་ཞིག་རེད་ར་བ། འདི་ན་མདོ་དབུས་ཁམས་གསུམ་ཀ་གི་མི་ཡོད་རེད། ཁོང་རྣམ་པ་ཚོ་བྱེད་སྟངས་དེ་ཡག་པོ་བྱས་མ་སོང་། དེ་ལས་ངན་པས། ལས་ངན་པ་བསགས་ཡག་གི་རྒྱུ་ཅིག་བཟོས་སོང་རེད་བ། ད་སུའི་རྒྱུ་བཟོ་མཁན་ཁོ་རང་ལ་ལས་ངན་པ་བསགས་ཀྱི་རེད། ང་དང་ང་བཞིན་འདི་ཚོ་ལ་ལས་ངན་པ་བསགས་ཀྱི་རེད་བ། དེ་ངས་འཆར་གཞི་ཡག་པོ་ཞིག་མཐོང་མ་སོང་། བློ་ཕམ་དེ་རེད། སྔོན་དུ་ཞུས་སོང་བ། ཁྲིམས་ཞིབ་པ་གཉིས་ནི་ལས་བྱེད་ཟུར་པ་རེད། དྲུང་ཆེ་ཟུར་པ་རེ་རེད། དྲུང་ཆེ་བྱས་ནས་བསྡད་ཆོག་ཅིག་རེད། གཅིག་ནི་ཨ་ནི་སྤྱི་འཐུས་ཟུར་པ་ཅིག་ལོ་མང་པོ་སྤྱི་འཐུས་བྱེད་རྒྱུ་དབུས་གཙང་སྤྱི་འཐུས་བྱེད་རྒྱུ་ཅིག་རེད་བ། ཁོ་ཚོ་གསུམ་གྱིས་ལས་ཀ་ཡག་པོ་བྱས་མ་སོང་། དཔེ་ག་ཚ་འཆར་གཞི་ངན་པ་ཅིག་ད་དེ་མ་ཞུ་རང་ཞུ་རེད་ཐུག་སོང་བ། བློ་ཕམ་དེ་རེད། བློ་ཕམ་གྱི་གནད་དེ། སྤྱི་བཏང་ནས་དེ་སྔོན་ལ་ངས་བལ་ཡུལ་ད་ཆོས་ཕྱོགས་ཁུལ་གྱི་ས་གནས་ཀྱི་ཁྲིམས་ཅིག་འགྲོ་བསྡད་ཡོད་རེད་པ། ཁྲིམས་འགྲོ་བའི་དེ་ལ་ཡང་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་ཡག་པོ་བྱས་མ་སོང་ངས་ཞུས་སོང་བ། དངོས་གནས་བྱས་ན་དངོས་གཞི་གི་འོས་དེ་བཀག་དགོས་རེད། དངོས་གཞི་གི་འོས་དེ་ག་རེ་ག་རེ་དངོས་གཞི་འོས་གྲངས་བྱེད་དགོས་རེད། སྤྱི་འཐུས་ཀྱི་དངོས་གཞི་གི་འོས་ཀྱི་གྲངས་ཀ་གྲངས་བཤེར་བྱེད་དགོས་རེད་བ། རེད་བ། དངོས་གཞི་གི་དེ་ཡང་དངོས་གཞི་གི་སྤྱི་འཐུས་ཀྱི་འོས་ཀྱི་གྲངས་བཤེར་བྱེད་དགོས་རེད། ཕ་གིའི་ཁྲིམས་ལ་གཏུག་པའི་ཁྲིམས་ཀྱི་ངོ་ཤེས་གནང་ཚར་རེད། ཁྲིམས་ཀྱི་མིང་རག་ཚར། ཁྲིམས་ཨང་22ཟེར་རག་ཚར་བ་རེད། ཁྲིམས་ག་རེ་བྱས་ནས་གཏུག་ག་ཡོང་དགོས་རེད། དོན་དག་ག་རེ་ལ་གཏུག་ག་ཡོང་དགོས་རེད། ང་ལ་གཞིས་ཆགས་འཕྲོག་རག་མ་སོང་། ང་ལ་གཞིས་ཆགས་འཕྲོག་སོང་། ང་ལ་ཐོབ་ཐང་རག་མ་སོང་། ང་ལ་ཐོབ་ཐང་འཕྲོག་སོང་། འདི་མ་རེད་པ། དངོས་གཞི་གི་འོས་དེ་དྲང་པོ་བྱུང་མ་སོང་། བལ་ཡུལ་ཆོས་ཕྱོགས་ཁུལ་ལ་ཡ་ཨ་ནི་མདོ་དབུས་ཁམས་གསུམ་གྱི་ཆོལ་ཁའི་མི་དང་ཨ་ནི་ཆོས་བརྒྱུད་ཁག་གི་དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་ལ་དངོས་གཞི་གི་འོས་དེ་བླུག་ཡ་སྤྲད་མ་སོང་། བཀག་སོང་། ད་སྤུ་གུ་ངུ་ས་པཱ་ལགས་དེ་གི་ལ་ཡོད་ད། སྤུ་གུ་ངུ་ས་ཕ་མ་ཡིན་ཙང་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་ག་སླེབས་པ་ཡིན། ཞུ་གཏུག་བྱེད་དགོས་ཡ་དོན་དག་ད་ག་རང་རེད་འདོད་རེད་བ། ཨ་ནི་དངོས་གཞི་གི་གྲངས་བཤེར་ག་འདྲས་ཞིག་ཚད་དང་ལྡན་པ་ཆགས་ཡོད་རེད། དངོས་གཞི་གི་གྲངས་བཤེར་དེ་ཕར་བདུན་ཕྲག་གཅིག་བཀག་བཞག་ན་འགྲིག་ས་རེད་བ། ད་ལྟ་གི་བསམ་བློ་དུ་བཏང་པ་ཡིན་ན་དངོས་གཞི་གི་གྲངས་བཤེར་ཚར་བ་དང་ད་ལྟ་ག་ས་དམ་འབུལ་གྱི་ད་དེ་རིང་ཉིན་མོ་འདིར་བརྩིས་ན་ཉི་མ་ག་ཚད་ཀྱི་ཉི་མ་འཕྲོ་བརླག་འགྲོ་སོང་། ལས་ཀ་མེད་ཅོ་ཉི་མ་འཕྲོ་བརླག་ག་ཚོད་བཏང་སོང་། ཕར་བདུན་ཕྲག་གཅིག་འགྱངས་ན་འགྱངས་ཡས་འདུག་བ། བདུན་ཕྲག་གཅིག་འགྱངས་རྗེས་ད་ལྟ་ཁྲིམས་གཏུག་བྱེད་ཡག་གི་དོན་དག་དེ་ཡང་དངོས་གཞི་གི་འོས་བླུག་ཡ་རག་མ་སོང་སོང་། དོན་དག་ད་ག་རང་ལ་ཡོང་གི་ཡོད་རེད་བ། བལ་ཡུལ་ཆོས་ཕྱོགས་ཁུལ་ལ། འདི་གཅིག་པུ་མ་རེད། དངོས་ཡོད་ཀྱི་གནས་ཚུལ་བྱས་ན་འཕགས་པ་ཤིང་ཀུན་དང་ཡང་ལ་ཞུས་འདུག་བ། འདི་ངས་ལ་ངས་སྐད་བཤད་ཡོད་པ་ཐུབ་བསྟན་ཆོས་གླིང་ཟེར་བ་དེ་ལ་ཆོལ་ཁའི་འོས་བླུག་ཡ་སྤྲད་ཡོད་རེད་དེ། ཆོས་བརྒྱུད་ཀྱི་རྙིང་མ་དང་བཀའ་བརྒྱུད་ཀྱི་འོས་བླུག་ཡ་ཐོབ་ཐང་སྤྲད་ཡོད་མ་རེད། འདི་ཁ་སང་གསར་འགོད་པ་ཅིག་བྲིས་སོང་བ། དངོས་གཞི་གི་གྲངས་བཤེར་གྱི་སྒང་ལ་བུ་མོ་ལོ་ཆུང་ཆུང་ཞིག་གིས་བྲིས་སོང་བ། མོ་རྒྱུ་མཚན་ཡག་པོ་བཤད་སོང་། ད་ལྟ་ཁྲིམས་ལ་གཏུག་ཡ་དེ་ཆོས་བརྒྱུད་ཁུལ་གྱི་རེད། ང་འདི་ལ་ཞུ་ཡ་མེད། ང་ད་ལྟ་ཁྲིམས་ལ་གཏུག་ཡ་དེ་ཆོས་བརྒྱུད་ག་ས་འཕགས་པ་ཤིང་ཀུན་དང་ཡང་ལ་ཤོད་ཐུབ་བསྟན་ཆོས་གླིང་འདི་ཁུལ་མ་རེད། འདི་སྐོར་ལ་སྐད་ཆ་དྲིས་ཡོད། འདི་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ག་ས་ཆོལ་ཁའི་སྤྱི་འཐུས་འོས་བླུག་ཡ་རག་འདུག་སྟེ། ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུག་ཡ་རག་མི་འདུག་ཟེར་འདི་དྲི་བ་དྲིས་སོང་བ། ལན་འདི་ལ་ག་རེ་ཅིག་རྒྱག་པ་རེད། ཨ་ལས་འདི་དེ་རིང་མཐོང་བ་དང་པོ་ཡིན། གོ་བ་དང་པོ་ཡིན་ལ་རེད། མཐོང་བ་དང་པོ་ཡིན། འདི་ང་ཚོ་མཚན་ཐོ་བྱས་ནས་བཞག་གི་ཡིན་ད་ཟེར། དབུས་འདི་འགན་འཛིན་ཁོ་རང་གིས་ལན་རྒྱག་པ་རེད་བ། འདི་ལན་དྲང་པོ་རེད་པས། འདི་ལན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གསུམ་པོ་འདི་གིས་གསན་ཡོད་རེད་ཡོད་མ་རེད། རེད་བ། འཛམ་བུ་གླིང་བོད་པ་གིས་ཧ་གོ་དགོས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ག་རང་གངས་ཅན་སྐྱིད་གཤོངས་ནང་བཞུགས་འདུག་ངས་ཆེས་མཐོའི་ཁྲིམས་ཞིབ་པ་གསུམ་པོ་འདི་གིས་གསན་གྱི་ཡོད་རེད་ཡོད་མ་རེད། ཐུགས་སྣང་གནང་ཡོད་རེད་གནང་ཡོད་མ་རེད། ཐུགས་སྣང་གནང་ཡོད་ན། གསན་ཡོད་ན་ཨ་ནི་མ་གསན་མདོག་མདོག་མ་གོ་མདོག་མདོག་མ་ཐོས་མདོག་མདོག་བཞུགས་པ་རེད་པས། སྡིག་པ་མིག་བཙུམ་འདྲ་པོ་བཞུགས་པ་རེད་པས། ང་དེ་འདྲ་ཞིག་མཐོང་གི་འདུག་རེད་པ། དེ་ཡིན་དུས་ག་ལ། ངས་དེ་དུས་ག་ལ་ག་རེ་ལབ་པ་ཡིན་ཟེར་ན། ངས་ས་གནས་ཀྱི་འོས་བསྡུ་ག་ས་ས་གནས་ཀྱི་བལ་ཡུལ་ས་གནས་ཀྱི་ཆོས་བརྒྱུད་ཁུལ་གྱི་ཨ་ནི་ཁྲིམས་ལ་གཏུག་མཁན་པཱ་ལགས་ཤིག་ཕེབས་འདུག་བ་སྙིང་རྗེ། ཐག་རིང་པོ་ནས་ཕེབས་པ་རེད། ད་ཕ་མ་ངུ་ས་སྤུ་གུ་རེད་ཟེར་ནས་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་ག་སྐྱབས་འཇུག་ད་སྐྱབས་འཇུག་ཞུ་ག་སླེབས་རེད། ཁྲིམས་གཏུག་ག་སླེབས་རེད། དྲང་པོ་བྱེད་རོགས་བྱེད་ཟེར། ཁྲིམས་ཞིབ་ཁང་གསུམ་པོ་དེ་གི་ཡ་མི་བཏང་ཡོད་རེད། ཁྲིམས་རྩོད་པ་ལོ་ཆུང་ཆུང་དེ་འདྲ་ཁ་ཤས་ཀྱིས་རྒྱ་གར་ནང་ལ་ཁྲིམས་རྩོད་པ་སློབ་སྦྱོང་སྦྱངས། ཁྲིམས་ཀྱི་འགྲོ་སྟངས་ཀ་ནས་ཧ་ཨ་བར་དུ་ཚང་མ་ཤེས་ཀྱི་ཡོད་རེད། ཁོང་ཚོ་ཡ་གི་ཁ་ཚ་ཚང་ཐེངས་གཉིས་སྙན་ཞུ་ཕུལ་འདུག་བ། དངོས་གཞི་གི་འོས་གཞི་གྲངས་བཤེར་བཀག་ཡ་ལ། ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་སྡིག་པ་མིག་བཙུམ་འདྲ་བོ་བྱ་བཞིན་གནང་མི་འདུག་བ། དངོས་གཞི་གི་འོས་གྲངས་བཤེར་བྱེད་བཅུག་སོང་བ། འདི་རེད། འདི་དྲང་པོ་མ་རེད་བ། ཕ་གི་ཁྲིམས་ལ་གཏུག་ཡ་དེ་ག་རེ་གཏུག་ག་ཡོང་དགོས་རེད། དངོས་གཞི་གི་འོས་བླུག་ཡ་རག་མ་སོང་། འོས་འཕྲོག་སོང་། བལ་ཡུལ་ཆོས་བརྒྱུད་ཁུལ་གྱི་མི་2000་མ་ཟིན་ཙམ་ཞིག་ལ། རེད་བ། འདི་ཁྲིམས་གཏུག་ག་ཡོང་དགོས་རེད། ཕ་གི་དངོས་གཞི་གི་འོས་འདི་གྲངས་བཤེར་བྱས་བཅུག་ཤག་ཁྲིམས་ཀྱི་ངོས་བཞེས་བྱས་པ་རེད། དངོས་གཞིའི་འོས་གྲངས་བཤེར་བྱས་ཚར་རེད། ངས་དེ་དུས་ག་ལ་ཞུས་པ་ཡིན། ད་ལྟ་ཁྲིམས་ལ་གཏུག་མཁན་པཱ་ལགས་ཁོང་རྣམ་པ་ཚོ་དང་། ད་ངས་རེ་རེ་བཞིན་འབྲེལ་བ་བྱས་ནས་སུ་གཅིག་ལ་འབྲེལ་བ་མེད་དོ། ཁྲིམས་རྩོད་པ་རྣམ་པ་ཚོ་ལ་ཐད་གཏོང་བརྒྱུད་ནས་ཡིན་ན་རེད། ཡུ་ཊུབ་བརྒྱུད་ནས་ཡིན་ན་རེད། ངོ་དེབ་ཀྱི་ཐད་གཏོང་བརྒྱུད་ནས་ཡིན་ན་རེད། ཡུ་ཊུབ་བརྒྱུད་ནས་ངས་ཞུས་སོང་བ། ད་ཡོང་གི་མ་རེད། ད་ཁྲིམས་གཏུགས་ཚར་རེད། ད་ཡོང་གི་མ་རེད། ཁྲིམས་དེ་ཕྱིར་འཐེན་བྱེད་རོགས་བྱེད། རེད་བ། ལམ་ཁ་གཅིག་ཡོད་རེད། ལམ་ཁ་དེ་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་མཚན་ཁོངས་སྙན་ཞུ་ཕུལ་ཡ་རེད། དེ་ནས་སྐྱབས་མགོན་ཁོང་གིས་ག་རེ་གསུངས་པ་དེ་ཨ་ནི་བློ་བདེ་པོ་ཞིག་བསྡད་ཡ་རེད། དེ་འདྲ་ཞིག་ལབ་པ་ཡིན། ཡིན་ན་གསན་མ་སོང་བ། དེ་དུས་ག་ལ་ངས་དཔེ་ཞིག་བཞག་སོང་བ། བ་དེ་ཉལ་སྟངས་ལ་ལྟ་ན་བེའུ་དེ་ག་འདྲ་ཞིག་སྐྱེ་གི་ག་ས་དགོངས་དག་བ་དེ་ཉལ་སྟངས་ལ་ལྟ་ན་བེའུ་ཡག་པོ་ཅིག་སྐྱེ་ས་མ་རེད། ངས་ལབ་པ་ཡིན། རེད་བ། གསན་གནང་མ་སོང་བ། ད་ངས་ལབ་སོང་། དངོས་གཞི་གྲངས་བཤེར་འགྲོ་སོང་བ། ད་སང་ཉིན་ནས་དམ་འབུལ་འགྲོ་གི་རེད། ངས་ཞུས་སོང་བ། ད་འགྲོ་སོང་བ། ད་དེ་རིང་ས་ག་ཟླ་བའི་ཚེས་པ་15་གཟའ་ཉི་མ་ཉིན་མོ་དེ་ལ་ད་ཞོགས་པའི་དམ་འབུལ་བྱེད། སྤྱི་འཐུས་རྣམ་པ་ཚོ་བར་བརྒལ་ཚོགས་གཙོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དམ་འབུལ་བྱེད། དེ་ནས་སྤྱི་འཐུས་བྱིངས་ཚང་མ་44་ཚང་མ་ཨ་ནི་བར་བརྒལ་ཚོགས་གཙོ་རྩ་ལ་དམ་འབུལ་ཕུལ་བ་རེད་བ། འདི་སྔོན་དུ་ཞུས་སོང་བ། ད་ངས་འགྲོ་གི་རེད་ལབ་སོང་། འགྲོ་སོང་བ། ཏག་ཏག་འགྲོ་སོང་བ། ངས་འདི་ངས་ལ་དཔེ་བཞག་ཡ་ཏག་ཏག་འགྲིག་སོང་འགྲིག་མ་སོང་། བ་དེ་ཉལ་སྟངས་ལ་ལྟ་ན་བེའུ་ཡག་པོ་ཞིག་སྐྱེ་ས་མ་རེད། དེ་རེད་པ། ཁྲིམས་ཕྱིར་འཐེན་བྱས། Loss རེད། Energy loss, money loss, time loss ཚང་མ་རེད། དུས་ཚོད་འཕྲོ་བརླག་པེ་ཤག་འཕྲོ་བརླག་གཟུགས་པོ་གི་ནུས་པ་འཕྲོ་བརླག་སོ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 ་སེམས་ཁམས་མ་བདེ་བ་ཆགས་ཀྱི་རེད། དེའི་སྒང་ལ་དེ་གའི་དྲང་པོ་དྲང་བཞག་བྱེད་ཀྱི་མི་འདུག་བ། ངས་སྔོན་དུ་ཞུས་སོང་བ། ཁྲིམས་ཞིབ་པ་རྣམ་པ་གསུམ་ཡིན་ན་རེད། འོས་བསྡུ་འགན་འཛིན་ཡིན་ན་རེད། ཁོང་ཚོ་དང་མཛད་གཙོ་རྣམ་པ་རེད་པ། རྒྱལ་བ་རིན་པོ་ཆེ་གི་བཞུགས་ཁ་སང་གཞུང་འབྲེལ་མཛད་སྒོ་སྒང་ལ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་བསྡད་ཡག་གི་ཐོབ་ཐང་འདུག་བ། དེ་ཐོབ་ཐང་དེ་སུས་སྤྲད་པ་རེད། ཕ་མ་གིས་སྤྲད་པ་རེད་མ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་སྐུ་ལས་སྐྱོན་རྒྱུ་རེད་བ། དེ་ད་ལྟ་གང་ཅི་སྐད་ཞུ་ན་ལྷ་ཏག་ཏག་ཡོད་པ་རེད། ད་གཏོར་བཤིག་བཏང་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་དཔོན་རྣམ་པ་གསུམ་འདི་ན་ཚུད་བཞག་དབུས་འོས་བསྡུ་འགན་འཛིན་གྱིས་ད་འདི་ངེད་ལ་མང་པོ་ནོར་ཚར་བ་རེད། ངས་མང་པོ་ཞུས་པ་ཡིན། ནོར་ཚར་བ་རེད། དེ་རིང་གསལ་པོ་གསལ་ཞིག་ཞུས་པ་ཡིན། ད་ངས་གཉིས་ཅིག་ཞུ་དགོས་རེད་བ། ད་ལྟ་སྲིད་སྐྱོང་གི་འོས་མི་བཀྲ་ཤིས་སྟོབས་རྒྱལ་ཡོད་བ། ཁོ་ལ་གདམ་བྱ་འདེམས་བྱེད་ལོ་5་འཕྲོག་སོང་བ། དེ་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ཀྱི་ནོར་ཡོད་མ་རེད། ཁོང་རྣམ་པ་ཚོ་ནོར་ཡོད་མ་རེད། དེ་ཁོ་རང་ཁོ་རང་ནོར་འཛོལ་རེད། ཡིན་ན་ཡང་དེ་རྗེས་ལ་སྦེ་ལ་ཀུ་པེ་ལ་བཞུགས་མཁན་སྨན་པ་ཏཱ་ར་ལགས་ལ་གདམ་བྱ་འདེམས་བྱེད་ལོ་8་འཕྲོག་རེད་ད། ཏོག་ཙམ་ལྟ་དུས་སྒང་ལ་ང་ནི་གཏིང་ནས་ཡོད་ས་རེད་བསམ་ས་ཞིག་དྲན་སོང་བ། ཡིན་ན་ཁོ་རང་ཚོ་གི་འགྲེལ་བཤད་བྱེད་ལ་ག་ས་ཁྲིམས་ཀ་ཕ་དང་ང་ཕ་གི་ཅིག་འགྲེལ་བཤད་རྒྱག་གི་འདུག་བ། འགྲེལ་བཤད་དེ་རྒྱབ་རེད། ད་འགྲེལ་བཤད་དེ་དངོས་ཡོད་གནས་ཚུལ་ཡིན་ན་མིན་ན་ཧ་མ་གོ་ད་རེད་བ། རྒྱབ་པ་རེད། ཡིན་ན་དེ་དྲང་པོ་ཆགས་ཡོད་མ་རེད། སྨན་པ་ཏཱ་ར་ལགས་ལ་ས་གནས་སྦེ་ལ་ཀུ་པེ་གི་འོས་བསྡུ་འགན་འཛིན་དང་འོས་བསྡུ་རྒྱུན་ལས་རྣམ་པ་ཚོ་ཚང་མ་གིས་ཁོ་རང་གཉིས་ཀ་ལ་ཡི་གེ་བཏང་ཡོད་རེད། Warning letter ཟེར་གྱི་འདུག་བཏང་འདུག་བ། ཁྱོད་རང་གཉིས་ཀ་ད་སྨན་པ་ཏཱ་ར་ལགས་བཏང་། ད་ཁྱོད་རང་འདི་འདྲ་འདི་བྱེད་ཤག་བྱེད་ཆོག་གི་མེད་ད་ཟེར་ཡ་ད། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཁྱོད་རང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་འདུག་བ། ཞུ་ཆོག་གི་མེད་ད་ཟེར་ཡ་ཞིག་ཁོ་རང་གཉིས་ཀ་ལ་བཏང་འདུག་བ། དེ་ཡིན་དུས་རྣམ་རྒྱལ་སྒྲོལ་དཀར་ནད་མ་ཆགས་བྱས། ཨ་ནི་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ལ་ཐད་ཀར་འགྲོ་ཞིག་དབུས་ལ་ཡར་འགྲོ་རེད་བ། འགྲོ་ནས་ཨ་ནི་དབུས་འོས་བསྡུ་འགན་འཛིན་དང་ལས་འཕར་རྣམ་པ་གསུམ་གྱིས་ཞིབ་འཇུག་ཡག་པོ་མ་བྱས་པ་ལ་བརྟེན་ནས། ཨ་ནི་གདམ་བྱ་འདེམས་བྱེད་ལོ་8་འཕྲོག་རེད། ཞིབ་འཇུག་ཡག་པོ་བྱས་ཡོད་མ་རེད། འདི་གསལ་པོ་གསལ་རྐྱང་རེད། ནམ་རྒྱུན་དུ་ང་སྐད་བཤད་ཡ་དེ་གཏུབ་ནས་མོ་རང་གི་དེ་པར་ཅིག་གཏུབ་ནས་བཤད་བཞག་རེད་མ་གཏོགས་སྐད་ཆ་དངོས་གནས་ཁོ་རང་བཤད་ཡོད་རེད་མོ་གི། འདི་ཡུ་ཊུབ་བཟོ་མཁན་དེ་ངས་ཧ་གོ་ཡིན། ང་ཚོ་ཆུང་ཆུང་སྒང་མཉམ་དུ་ཡིན། སྤུན་ཟླ་ལ་བསྡད་མཁན་གྲངས་རེད་བ། སྤུན་ཟླ་སབ་སིང་འདི་ཧོན་ཏེ་ལ་བསྡད་མཁན་གྲངས་དེ་རེད། ང་ཚོ་ཆུང་ཆུང་ཡང་ང་ཁོ་སྐད་ཆ་ཡུ་ཊུབ་ལྟ་གི་ཡོད། རེད་བ། ཆུང་ཆུང་སྒང་ལ་ངོ་ཤེས་མ་རེད། ཁོས་བཟོ་རྒྱུ་རེད། འདི་ཁོ་རང་མོ་རང་གི་སྐད་ཆ་བཤད་ཡོད་རེད། ཡིན་ན་བཤད་པ་དེ་དངོས་ཡོད་གནས་ཚུལ་རེད། གཏུབ་ནས་བཏང་བཞག་དེ་ཁོ་རང་ད་ཁ་སང་སྨན་པ་ལྟར་ཁོ་རང་གིས་གཏུབ་རྒྱུ་མ་རེད། དེ་གཏུབ་ནས་དྲ་རྒྱ་ཁོ་རང་བཏང་གི་འདུག་ཡིན་ན་གཏུབ་ནས་རྫུན་མ་བཟོ་རྒྱུ་མ་རེད། འདི་དངོས་ཡོད་གནས་ཚུལ་རེད། དེ་ཡི་དབུས་འོས་བསྡུ་གི་འགན་འཛིན་སྤྱི་ཁྱབ་འགན་འཛིན་མཆོག་དང་ལས་འཕར་རྣམ་པ་གསུམ་གྱིས་ཞིབ་འཇུག་བྱས་ཡོད་མ་ཕྱོགས་གཅིག་ལ་ལྷུང་བ་རེད་ད། རྣམ་འགྱུར་སྒྲོལ་དཀར་གྱི་སྐད་ཆ་ཉན་བྱས་འདི་ལ་ཡར་འགྲོ་བཞག་པ་རེད། ཨ་ནི་སྨན་པ་ལྟར་གཅིག་པུ་ལ་ཡི་གེ་དམ་བཅའ་དམ་བཅའ་ཐོབ། ཕ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རྣམ་འགྱུར་སྒྲོལ་དཀར་ལ་ག་ཡེ་བྱས་ཡོད་མ་རེད་ད། སྐད་ཆ་བཤད་ཡ་ཅིག་ལ་འོས་བསྡུའི་སྐབས་དང་འོས་བསྡུའི་སྐབས་མ་ཡིན་པ་ཅིག་སྐད་བཤད་རེད། སྔོན་མ་བྱུང་ཚར་རྒྱུ་རེད་བཤད་ཡོད་རེད། འདི་ནོར་བ་རེད། དེ་འདྲས་མང་པོ་ཅིག་ནོར་ཡོད་ད། བལ་ཡུལ་ནང་ལ་ཡིན་ན་ནོར་འདུག་བ། བརྒྱ་ཆ་100་ནོར་ཡོད་རེད། ཆོས་བརྒྱུད་བཀུར་དགོས། ད་མི་གི་ནོར་འཁྲུལ་བྱེད་པ་ནི་མི་ཁོ་རང་ལ་དམ་བཅའ་དམ་བཅའ་ཐོབ་ཡ་ན་ཉེས་པ་བཏང་ཡ་ན་མི་ཁོ་རང་ལ་བཏང་དགོས་རེད་མ་གཏོགས་མི་2000་མ་ཟིན་ཅིག་ལ་ཉེས་པ་བཏང་ཡ་ག་བ་ཡོད་རེད། དམིགས་སུ་བཀར་ནས་ཕ་གི་འཕགས་པ་ཤིང་ཀུན་དང་ཡན་ལག་ཞུ་དང་ཐུབ་བསྟན་ཆོས་གླིང་དེ་བ་ཆོས་ཁའི་འོས་ཤོག་བླུག་ཡ་སྤྲད་ཡོད་རེད་དེ་བཀའ་བརྒྱུད་དང་རྙིང་མ་གི་འོས་ཤོག་བླུག་ཡ་སྤྲད་ཡོད་མ་རེད། འདི་རྒྱུ་མཚན་ག་བ་ལ་ཐུག་དགོས་རེད། སྤྱི་འཐུས་ཚོགས་འདུ། སྤྱི་འཐུས་སྐབས་17་པའི་ཚོགས་འདུ་མཐའ་མ་དེ་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཁ་ཅིག་དང་མདོ་སྟོད་སྤྱི་འཐུས་ཁ་ཅིག་གིས་ད་ངན་པ་ལག་སྦྲེལ་བྱས་ནས་བལ་ཡུལ་ནང་གི་འོས་དེ་བླུག་མི་དགོས་བྱུང་ན་བླུག་མ་བཅུག་ན་ཡག་གི་ཡོད་རེད་ཟེར་དེ་འདྲས་ཀྱི་མང་པོ་ཅིག་སྐད་ཆ་ཐོན་རེད། སྤྱི་འཐུས་ཚོགས་གཙོ་གིས་དེ་དུས་ག་ལ་ག་རེ་ལབ་པ་རེད་ཟེར་ན་དེ་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་དེ་གིས་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ང་རྩ་ལ་བཅར་ག་སླེབས་སོང་ལབ་པ་རེད། འདི་ངས་ཞུས་ཚར་བ་ཡིན། འོས་བསྡུ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་དབུས་འོས་བསྡུ་འགན་འཛིན་དང་ལས་འཕར་དེ་ཚོགས་གཙོ་ཚང་ལ་བཅར་ཡག་གི་འདི་བཅར་བ་འདི་དབུས་འོས་བསྡུ་གི་སྒྲིག་གཞི་དང་མཐུན་གྱི་ཡོད་རེད་དམ་མ་རེད། ད་ད་ལྟ་སྤྱི་འཐུས་སྐབས་15་པའི་སྤྱི་འཐུས་ན་གཞོན་གསར་པ་མང་པོ་ཅིག་སླེབས་འདུག་བ། རྣམ་པ་ཚོ་ཚང་མ་ལ་ཐུགས་སྣང་གནང་དགོས་དང་འདི་ལ་དཔྱད་ཞིབ་ངེས་པར་དུ་གནང་རོགས་གནང་། འོས་བསྡུ་འགྲོ་བཞིན་པའི་སྐབས་དེ་ལ་ཚོགས་གཙོ་མཉམ་དུ་ག་ཚོད་ཚོགས་འདུ་ཚོགས་ག་འགྲོ་དགོས་རེད། ཚོགས་གཙོ་ཁོ་རང་སྤྱི་འཐུས་ནས་ལངས་ཀྱི་ཡོད་རེད་པ། ཨ་ནི། ད་འོས་བསྡུ་ལས་འཕར་དང་འོས་བསྡུ་འགན་འཛིན་ཁོང་རྣམ་པ་ཚོ་ཁོང་ཚོ་ལ་བཅར་དགོས་ཡ་ད། བགྲོ་གླེང་བྱེད་དགོས་ཡ་དེ། དེ་དབུས་འོས་བསྡུ་འགན་འཛིན་དང་ལས་འཕར་དེ་གི་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་མཐུན་གྱི་ཡོད་རེད་དམ་མ་རེད། རེད་པ། ཁོ་རང་ནོར་གྱི་ཡོད་རེད་དེ། རེད་པ། དངོས་གནས་ངས་འབོད་སྐུལ་ཅིག་ཞུས་ཡིན་ད་ད་ལྟ་རང་ཞུས་སོང་བ། སྤྱི་འཐུས་གསར་པ་ན་གཞོན་མང་པོ་ཅིག་སླེབས་འདུག་བ། ད་ད་ལན་སྐབས་15་པའི་དེ་ལ། དེ་ལ་ངེས་པར་དུ་དཔྱད་ཞིབ་གནང་རོགས་བྱེད་རྣམ་པ་ཚོ། ནུས་པ་ཡོད་རེད་བ། ད་སྤྱི་འཐུས་ཆགས་ཚར་རེད་བ། སྤྱི་འཐུས་ད་ཁོ་རང་ཚོ་དབུས་འོས་བསྡུ་ལས་འཕར་དང་འོས་བསྡུ་འགན་འཛིན་བདམས་མཁན་དེ་སྤྱི་འཐུས་རེད། མར་ཕུད་ཡག་གི་སྤྱི་འཐུས་ལ་དབང་ཆ་ཡོད་རེད་བ། འདི་ངེས་པར་དུ་དཔྱད་ཞིབ་གནང་དགོས་རེད། དབང་ཆ་ཆེན་པོ་རེད། དེ་ཡིན་དུས་ག་ལ་ནོར་འཁྲུལ་མང་པོ་བྱས་ཡོད་རེད་བ། འདི་ཚང་མ་ལོ་མཁྱེན་གསལ་རེད། དམིགས་སུ་བཀར་ནས་ད་ད་ལྟ་ཁྲིམས་ཞིབ་པ་གསུམ་དེ་ད་རང་རེད་འདུག་བ། རྦད་དེ་ངན་པ་ལག་སྦྲེལ་རྒྱུ་མ་མཐུད་ནས། གཅིག་གིས་གཅིག་གི་ལ་རྒྱུ་མ་མཐུད་བྱས། འོས་བསྡུ་འགན་འཛིན་དང་ཁྲིམས་ཞིབ་པ་རྣམ་པ་གསུམ་རྒྱུ་མ་མཐུད། ཁོང་རྣམ་པ་ཚང་མ་ཆོས་བརྒྱུད་སྤྱི་འཐུས་མཉམ་དུ་རྒྱུ་མ་མཐུད་དུ་ཡོད་རེད་བ། སྤྱིར་བཏང་ནས་ལས་ཤག་ཁོ་རང་འགྲམ་དེ་རེད། ཡིད་ཆེས་མེད་རེད། ང་ད་འདི་ངས་ལ་ད་དངོས་གནས་ཡེ་ཤེས་དབང་མོ་ལགས་ཡིན་ན་འོག་ལ་ངས་ལས་ཀ་མང་པོ་བྱས་ཚར་བ་རེད། ང་ནོ་དཔལ་འབྱོར་སྣུམ་འཁོར་དོ་དམ་པ་བྱེད་དུས་ག་ལ་མོ་དཔེ་ཐག་ཆོད་པོ་ཡག་པོ་ཅིག་ཡོད་རེད། རེད་པ། ད་ཁོང་དང་ཁོང་གི་འོག་ལ་ད་ངས་ལས་ཀ་བྱས་མ་མྱོང་། སྤྱི་འཐུས་མང་པོ་བྱས་རེད་པ། ཁོང་བ་བོ་ཚེ་ད་དེ་འདྲས་ད་དེ་འདྲས་ད་དངོས་གནས་ཡིད་ཆེས་ས་དེ་དངོས་གནས་ད་ནས་ད་ད་ལན་དེ་ལ་ཡང་ཡིད་མ་ཆེས་པ་བཟོས་གནང་གི་འདུག་པ། ད་ཡིད་ཆེས་བརླག་གི་འདུག་པ། ངས་ཡིད་ཆེས་བརླག་ནས་ད་ངས་ས་གནས་ཀྱི་ག་ས་གི་བལ་ཡུལ་གྱི་ཆོས་བརྒྱུད་ཁུལ་གྱི་པཱ་ལགས་འདི་དང་ཁྲིམས་རྩོད་པ་ལོ་གཞོན་ཤོས་དེ་ལ་ད་མར་འཐེན་རོགས་བྱེད། ཕྱིར་འཐེན་བྱེད་རོགས་བྱེད། ཕྱིར་འཐེན་བྱས་ན་ཡག་གི་རེད། ངས་ལབ་པ་དེ་ཏག་ཏག་འགྲོ་སོང་བ། དྲང་བཤད་འགྲོ་སོང་། དམ་འབུལ་འགྲོ་སོང་བ། ད་དམ་བཅའ་ཕུལ་ཚར། སྤྱི་འཐུས་ཆགས་ཚར་བ་རེད་བ། ད་གལ་སྲིད་མ་འོངས་པ་ལ་ད་ད་ལྟ་ཁྲིམས་དེ་ཐོབ་པའི་དབང་དུ་བཏང་བ་ཡིན་ན། བལ་ཡུལ་ཆོས་བརྒྱུད་ཁུལ་གྱི་ས་གནས་མི་མང་དང་འཕགས་པ་ཤིང་ཀུན་དང་ཡན་ལག་ཞུ་དང་ཐུབ་བསྟན་ཆོས་གླིང་དང་འདི་ཚོ་ལ་ཡ་ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་འོས་བླུག་ཡ་རག་གི་རེད་པས། དངོས་གཞིའི་འོས་ཚུར་བླུག་ཡ་རག་གི་རེད་པས། དྲི་བ་འདི་རེད། འདི་འོས་བླུག་ཡ་རག་གི་མ་རེད། ངས་གེ་རན་ཊི་སྤྲད་པ་འདི། ད་དམ་འབུལ་བྱས་ཚར་རེད། སྤྱི་འཐུས་ཆགས་ཚར་རེད། རེད་པ། ཁོ་རང་ཚོ་གི་བྱེད་ཡ་བྱེད་རོགས་འདི་ཚང་མ་ཏག་ཏག་ཡིན་གང་སླེབས་ཡོད་རེད་ད། ད་ཁྲིམས་ཐོབ་པའི་དབང་དུ་བཏང་བ་ནས་འདི་ངས་སྔོན་དུ་ཞུས་སོང་བ། ཁོ་ཚོ་ལ་ཉེས་པ་བཏང་གི་རེད། ཨ་ནི་འོས་བསྡུ་ལས་པ་གཉིས་ནི་གསང་འགྲོ་གནང་འགྲོ་རེད། རེད་པ། ཉེས་པ་བཏང་ན་ག་རེ་བཏང་ཡ་རེད། ཁོ་རང་ཚོ་ལ་འདི་ལས་ཐུགས་རྗེ་ཆེ་ཐུགས་རྗེ་ལེགས་འབུལ་ཡག་ག་རག་ཡོད་འགྲོ། རེད་བ། དངོས་གནས་ད་ངས་དེའི་སྔོན་ལ་འོས་བསྡུ་ལས་པ་སྣང་ས་ཆོས་སྒྲོན་གྱིས་ངས་སྐད་བཤད་སོང་བ་དྲུང་ཆེ་ཟུར་པ་ཅིག་རེད། བསམ་བློ་བཏང་སྟངས་དེ་མ་འདྲ་ཅིག་རེད། ཀུན་སློང་མ་འདྲ་ཅིག་རེད། གཉིས་པ་དེ་ནི་ཆབ་སྲིད་པ་རེད། ངས་པ་སྤྱི་འཐུས་ཟུར་པ་རེད་འདུག་ཉ། དེ་དེ་ཆབ་སྲིད་པ་དང་སྲིད་དོན་པ་དང་སྲི་ཞུ་བ་ཟེར་དེ་ག་ལ་ངས་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད། ངས་རེད། ཡིན་ན་ཡང་ད་ངས་བསམ་བློ་ཞིག་བཏང་ཡོད་དེ་ཁ་སང་ངས་ལབ་ཡ་དང་ལབ་ཡོད། གསར་འགོད་ལྷན་ཚོགས་ནང་ལ་འོས་བསྡུ་ལས་འཕར་སྣང་ས་ཆོས་སྒྲོན་ག་རེ་ལབ་རེད། ང་ཚོ་ཚང་མ་ཁྲིམས་ཀྱི་མངའ་འོག་ལ་ཡོད་རེད། ཁྲིམས་ཀྱི་འོག་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་ཁྲིམས་ཀྱི་འོག་ལ་ཡོད་རེད་ད། སྔོན་མ་ཚོགས་གཙོ་ཚོགས་ཟུར་པད་མ་འབྱུང་གནས་ཀྱིས་བཤད་པ་རེད་ད། ཁུངས་ལུང་གཏུགས་ས་དེ་པད་མ་འབྱུང་གནས་ཀྱིས་བཤད་རྒྱུ་དེ་ཁུངས་ལུང་གཏུགས་དགོས། རྒྱུ་མཚན་གཅིག་བསམ་དང་། རེད་བ། ད་ད་ལྟ་ང་རང་ཚོ་དབུས་གཙང་སྤྱི་འཐུས་ནང་སུ་སུ་སླེབས་འདུག་གསར་པ་ནང་ལ། ཏག་ཏག་མཐུན་གྱི་རེད་དེ། བསམ་བློ་ཞིག་བཏང་ཏག་ཏག་མཐུན་གྱི་རེད། རེད་བ། ངས་ད་ག་སེ་བ་ག་ངས་ཤེས་ཀྱི་མ་རེད། ངས་ལབ་སོང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ང་ལ་ཏོག་ཙམ་སློབ་སྦྱོང་སྦྱང་ཡག་གི་དུས་ཚོད་ཏོག་ཙམ་རག་ཡོད་རེད། ངས་ལ་མཚན་ཉིད་སྦྱང་ཡག་གི་རྩོད་པ་རྩོད་ཡག་གི་ང་ལ་སློབ་སྦྱོང་ཏོག་ཙམ་རག་ཡོད་རེད། རྣམ་དཔྱོད་བེད་སྤྱོད་བཏང་ཡག་གི་ཏག་ཏག་ཐིག་གི་རེད། པད་མ་འབྱུང་གནས་སུ་རེད། འདི་སྔོན་ལ་ངས་ཨ་ཧ་མོ་ཡང་ལ་སྐད་བཤད་དུས་ག་ལ་ལབ་པ་ཡིན། གསལ་ཞིང་གསལ་བ་ལབ་པ་ཡིན། ཁྲིམས་ཞིབ་ཁང་ད་ལྟ་ཁྲིམས་ཞིབ་འདི་སྔོན་ལ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་རྣམ་པ་གསུམ་ཆིབས་བསྒྱུར་བཏང་མཁན་དེ་གཙོ་བོ་དེ། ཁྲིམས་དང་ལུགས་མ་མཐུན་པ་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ཡིག་ཆ་ཨང་ག་ཚོད་ཟ། དེ་པད་མ་འབྱུང་གནས་ཀྱི་བཟོ་བཅོས་རེད་བ། ད་དུང་ཨ་ཧ་མོ་མེན་ནང་ཨིན་ཊར་བིའུ་གཅིག་ནང་དྲི་བ་དྲིས་ལན་གཅིག་ནང་ལ་རྒྱལ་བ་རིན་པོ་ཆེ་ལ་ད་སྔོན་མ་ཡིན་ན་ཆབ་སྲིད་ཀྱི་སྐུ་དབང་ཆོས་སྲིད་གཉིས་ལྡན་གྱི་སྐུ་དབང་ཡོད་དུས་ག་ལ་སྐུ་གཟུངས་གཞུག་ཡོད་པ་འདྲ་པོ་ཅིག་ད་དེང་སང་སྐུ་གཟུངས་གཞུག་མེད་པ་འདྲ་པོ་ཅིག་བྱེད་ཚོགས་རྒྱལ་བ་རིན་པོ་ཆེ་མཇལ་དུས་ག་ལ་སྐུ་གཟུངས་གཞུག་མེད་པ་འདྲ་པོ་བྱེད་ཀྱི་འདུག་ལབ་འདུག་སྐུ་ལབ་པ་རེད་བ། ཨ་ཧ་མོ་མེན་ནང་འདི་རྗེས་ལ་ཉི་མ་གཅིག་གཉིས་རྗེས་ལ་ངས་བཤད་པ་ཡིན་པ། དེ་འདྲའི་མི་དམ་ཉམས་དེ་འདྲའི་ཅིག་གི་བསྟན་དགྲ་དེ་འདྲའི་ཅིག་གི་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་མི་དེ་འདྲའི་ཅིག་གིས་བཤད་བཞག་ཤོད་དུས་ལུང་དྲང་དགོས་རེད། འོ་དེ་ལས་པ་སྣང་ས་ཆོས་སྒྲོན་གྱིས། རེད་བ། སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ལྟ་དབུས་གཙང་སྤྱི་འཐུས་ནང་སུ་སུ་སླེབས་འདུག་ཕ་ཡུལ་གྱི་བཀག་ཡ་དེ་བཀག་གོ་ཆོད་དུ་མི་འདུག་དོན་དག་འགྲུབ་ཏུ་མི་འདུག་དེ་རེད། ཧ་གོ་བ་བྱེད་དང་། ད་ལྟ་དབུས་གཙང་སྤྱི་འཐུས་ནང་མི་10་སླེབས་ཡོད་རེད་དེ། ཕ་ཡུལ་གྱི་འོས་བླུགས་སོང་ན་མི་གཉིས་ཙམ་སླེབས་ཀྱི་མ་རེད། འདི་ན་ད་ལྟ་སླེབས་རྒྱུ་དེ། དེ་ལས་ཁྲ་ཁ་གཅིག་གཉིས་སླེབས་རེད་བ། ད་ད་ལྟ་བསམ་བློ་ཞིག་བཏང་དང་། བསམ་བློ་ཞིག་བཏང་དང་། ངས་ལབ་སོང་། རྒྱལ་བ་རིན་པོ་ཆེས་ག་དུས་ནས་གསུང་གི་འདུག་བ། རྣམ་དཔྱོད་བེད་སྤྱོད་བཏང་། རྣམ་དཔྱོད་བེད་སྤྱོད་བཏང་ཟེར། ཀླད་པ་དཀྲུགས་ཟེར་གོ་རེད། མིས་ལབ་པ་དང་རེད་ཟེར་མ་བསམ་པ་ཅིག་ག་རེ་ལབ་གི་འདུག་ངས་འདི་རེད་འདུག་དང་མི་འདུག་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་། དཀྲུག་དཀྲུག་བཏང་ཟེར་གོ། ཀླད་པ་དཀྲུག་བཏང་། བསམ་བློ་བཏང་། དཔྱད་པ་བྱེད། དཔྱད་པ་བྱེད་གསུངས་གནང་ཡོད་རེད་པ། ད་དཔྱད་པ་བྱེད་དང་ངས་ལབ་པ་རེད། རེད་པ། ཏག་ཏག་འགྲིག་འདུག་མི་འདུག་འདི་རེད། སྐད་ཆ་གནད་འགག་འདི་ཚོ་རེད། ད་སྐད་ཆ་གནད་འགག་འདི་ཚོ་སེམས་པ་ལ་བཞག་དགོས་རེད། རེད་པ། ད་ངས་འདི་སྔོན་དུ་ང་རང་དེ་རིང་ཚེས་པ་15་བས་འཕྲོ་བརླག་འགྲོ་སོང་། དངོས་གནས་དྲང་གནས་མི་ངན་པས་ལས་ཀ་ངན་པ་ཡིབ་ནི་བྱེད་ཟེར་ཞིག་འདུག་བ། མི་ངན་པས་ལས་ཀ་ངན་པ་ཡིབ་ནི་བྱེད་ཟེར་འདི་རེད། ད་དེ་རིང་ང་རང་ཚོ་བོད་པ་ཚང་མ་ལ་དངོས་གནས་སོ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 ་ཚོགས་བསགས་སྒྲིབ་སྦྱང་ལ་ཡ། སང་ཉིན་ཚེས་པ་15་རེད་ཟེར། དེ་རིང་ནི་ཡ་དུག་ལོག་འདི་ན་གསར་པ་གོན། དངོས་གནས་དགོན་པ་མཆོད་མཇལ་འགྲོ། དངོས་གནས་ད་སྔོན་དུ་ཞུས་པ་ནང་བཞིན་རེད། ས་ག་ཟླ་བའི་དུས་ཆེན་དེ་དུས་ཆེན་དེ་ལ་ཡ་དངོས་གནས་ཚོགས་བསགས་ན་ཚོགས་བསགས་དཔག་ཏུ་མེད་པ་བསགས་ཡ་དང་། སྡིག་པ་བསགས་ན་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་ཡོད་ཙང་། ད་སྤྱི་ཚོགས་དྲ་རྒྱ་ལ་དོ་སྣང་མ་བྱེད་ཡ་བྱས། ཤཱ་ཀྱ་དགོན་པར་འགྲོ་ནས་ཚོགས་བསགས་སྒྲིབ་སྦྱང་བྱས་དགེ་བ་བསགས་ག་འགྲོ་གི་རེད། དེ་འདྲའི་ཅིག་དུས་ཚོད་ལ་བསྟུན་བྱས་ད་མི་མང་ཧ་གོ་གི་མ་རེད། མི་མང་ཧ་གོ་ན་མི་མང་སྐད་རྒྱག་གི་རེད་པ། དེ་འདྲའི་ཅིག་ད་ངས་ལབ་སོང་། ད་ཅིག་མི་ངན་པའི་བྱ་བ་ངན་པ་སྦས་ནས་བྱས། ཡིབ་ནས་བྱས། འདི་རེད་ད། ག་ཚོད་ཀྱི་བསམ་བཏང་ན་འདི་རང་མཐོང་གི་འདུག་དེ་ཡིན་དུས་ཀ་ད་ཆེས་མཐོའི་ཁྲིམས་ཞིབ་ཁང་འདི་སྔོན་ལ་ང་རེ་བ་བྱུང་མ་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཞུགས་པའི་ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ལ་དངོས་གནས་དྲང་གནས་རེ་བ་བརླག་སོང་། འདི་སྔོན་ལ་རེ་བ་བརླག་སོང་། ངས་ཞུས་སོང་བ། ད་ཁྲིམས་འདི་མར་ཕྱིར་འཐེན་བྱེད་རོགས་བྱེད་ཟེར་ཡ་དེ་རྣམ་པ་ཚོ་གསན་མ་སོང་བ། ད་ད་ལྟ་གོ་ཡ་ཅིག་ལ་ཡང་ཐམ་ཁྲིམས་ཨང་23་ཡིན་ཅིག་ཡོད་ལབ་ཀྱི་འདུག་ད་ཆོ་ཡོད་མ་རེད། དེ་ངས་སྔོན་དུ་ཞུས་པ་ནང་བཞིན་རེད། Energy loss, money loss, time loss རེད། ཚང་མ་ལོ་སི་རེད། བོད་སྤྱི་པ་ལ་ཕན་ཡག་གི་ལས་ཀ་བྱེད་ཀྱི་མ་རེད། ད་ངས་འདི་སྔོན་དུ་ངས་ལབ་སོང་བ། གྲངས་བཤེར་འགྲོ་གི་རེད། ད་དམ་དོན་འགྲོ་གི་རེད། དམ་འབུལ་འགྲོ་གི་རེད་ལབ་སོང་། ངས་ཏག་ཏག་འགྲོ་སོང་བ། ཁྲིམས་ཞིབ་ཁང་རྣམ་པ་གསུམ་རེད་ཟེར། སྡིག་པ་མིག་གསུམ་གྱི་ནང་བཞུགས་འདུག་བ། དེ་གཅིག་གིས་གཅིག་གི་ད་མཐུད་ཡོད་རེད། མཐུད་ཡོད་རེད། གཅིག་གིས་གཅིག་ལ་མཐུད་ཡོད་རེད། འདུག་སེ་ཆོས་བརྒྱུད་སྤྱི་འཐུས་ནས་བྱས། ཁྲིམས་ཞིབ་པ་ཆེ་བ་ཆེ་42བྱས། དེ་ནས་དེ་དབུས་འོས་བསྡུ་འགན་འཛིན་ནང་མཐུད་ཡོད་རེད་ད། སྡིག་པའི་མཐུད་ཡོད་རེད་ད། སྐུད་པ་ནག་པོ་གི་མཐུད་དེ་འདུག་སེ། དེ་གསལ་པོ་གསལ་རྐྱང་རེད། ཧ་གོ་གི་འདུག་བ། མིག་གིས་མཐོང་ཐུབ་བ། འདི་ངས་འདི་སྔོན་ལ་མཐོང་ཚར་རེད། ངས་ཞུས་པ་ཡིན་པ། ཁྲིམས་མ་རྩོད། འཕྲོ་བརླག་རེད། དེ་ལས་པ་མཚན་གུང་སྙན་ཞུ་ཅིག་ཕུལ། དེ་ནས་ཁོང་གིས་བཀའ་ག་རེ་གནང་གི་འདུག་དེ་ལ་ངས་ལབ་པ་ནང་བཞིན་བྱས་བསྡད་ན་ད་ལྟ་བློ་ཕམ་གྱི་གནས་ཆགས་ཀྱི་མ་རེད། རེད་བ། ད་ཁྲིམས་གཏུག་རེད། གཏུག་ག་རེ་དོན་དག་འགྲུབ་ཡོད་རེད། ངས་ལབ་སོང་བ། ཁྲིམས་ཐོབ་པ་ཡིན་ན་ག་རེ་བྱེད་ཡ་ཡོད་རེད། འོས་བསྡུ་ལས་འཕར་ཉིན་ནི་སང་འགྲོ་གནངས་འགྲོ་རེད། ཌེ་ཊི་ཨོ་བར་དེ་འདྲ་རེད། ཨ་ནི་འོས་བསྡུ་འགན་འཛིན་དེ་ལ་ཁོང་ཚོ་ལ་ནི་ཐུགས་རྗེ་ལེགས་པོ་ཆེན་པོ་ཞིག་རག་ཚར་ཡོད་ཀྱི་རེད། ཁོ་དམ་བཅའ་དམ་བཅའ་ག་ཚོད་འཕྲོ་ར་འཕྲོ་ག་ཡོད་མ་རེད། རེད་བ། དེ་འདྲས་བྱས་ད་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས། རེད་བ། ད་ལྷ་ཆོས་སྐྱོང་སྲུང་མ་ཡོད་ཟེར་གོ་རེད། ཡོད་ཡོད་རེད། ཁོ་རང་ཚོ་ཡོད་རེད་དེ། ལྷ་ཡི་ངོས་ནས་ཆོས་སྐྱོང་སྲུང་མ་ཡི་ངོས་ནས་ག་ཡིན་གནང་གི་མི་འདུག་བ། དཔེ་ཞི་བ་ཅན་བཞུགས་འདུག་ཡོད་འདུག་བ། ད་མི་གི་ང་ཚོ་འདྲ་བོ་དེ་ང་འདྲ་བོ་ཅིག་བོང་གུ་ད། ཅི་འཕྲོ་ལས་མ་ཤེས་མཁན་དེ་འདྲས་ཀྱིས་ད་སེམས་པ་མ་བཟོད་ནས་མ་བཤད་བསྡད་དེ་མ་གཏོགས་བྱས་བསྡད་དེ་མ་གཏོགས། དངོས་ཡོད་གནས་ཚུལ་དང་བསྟུན་ནས་དངོས་གནས་ང་ཆོལ་ཁ་གི་ཞེན་ཁོག་སྤུ་ཙམ་ཅིག་མེད། ད་དཀོན་མཆོག་ངས་སྐད་ཆ་དྲང་པོ་ཞུ་ཡིན། དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་ནས་འབྲས་བུ་ག་ལ་གང་འཚམ་ཅིག་ཡར་སྨིན་གྱི་ཡོད། དངོས་གཞི་ག་ལ་བཀག་སོང་། སྨིན་བཅུག་མ་སོང་། འདི་འཕྲོག་བཅོམ་ལབ་དགོས་རེད། ཇག་པ་ལབ་དགོས་རེད། འདི་ཚང་མ་དབུས་འོས་བསྡུ་འགན་འཛིན་དང་ལས་འཕར་བྱས། ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་འགྲོ་གི་ཡོད་རེད། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་འགྲོ་གི་ཡོད་རེད། ད་སྐབས་སུ་བབས་པའི་ད་ལྟ་དེ་རིང་དམ་འབུལ་ཞུ་རྒྱུ། དམིགས་བསལ་གྱི་བཀའ་བརྒྱུད་སྤྱི་འཐུས་དང་རྙིང་མའི་སྤྱི་འཐུས་དེ། བོད་མི་མང་གི་སྤྱི་འཐུས་གཅིག་ལ་ངོས་ལེན་བྱེད་ཐུབ་ས་རེད་མ་རེད། ང་ཡིན་ན་བྱེད་ཐུབ་ས་མ་རེད། ང་བྱེད་ཀྱི་མེད། འདི་ཇག་པའི་སྤྱི་འཐུས་གཅིག་ལ་ངོས་འཛིན་བྱེད་ཀྱི། འདི་ངས་ལ་ངས་སྐད་བཤད་སོང་བ་ད་ག་རེད། འདི་མི་རྩ་ལ་འཕྲོག་བཅོམ་ཅིག་རེད། འཕྲོག་བཅོམ་བྱེད་རྒྱུ་ཅིག་རེད། འོས་འཕྲོག་བཅོམ་བྱེད་རྒྱུ་ཅིག་རེད། རེད་བ། འོས་བླུག་ཡག་གི་ཐོབ་ཐང་དེ་འཕྲོག་བྱས་བཅོམ་བྱས་ཨ་ནི་སྤྱི་འཐུས་ཆགས་པ་རེད། གཞན་མའི་རྙིང་མ་ནང་ངེས་པར་དུ་མི་གཅིག་གཉིས་བརྗེ་པོ་རྒྱག་གི་རེད། སྤྱི་འཐུས་བཀའ་བརྒྱུད་ནང་མི་གཅིག་བརྗེ་པོ་རྒྱག་གི་རེད། ས་སྐྱ་ནང་ལ་མི་གཅིག་བརྗེ་པོ་རྒྱག་གི་རེད། བལ་ཡུལ་གྱི་འོས་བླུགས་ན། རེད་བ། ང་ད་ངས་དང་པོ་ལས་ད་ང་སླེབས་ཡག་གི་རེ་བ་མེད། རེ་བ་རྒྱག་མེད་སྔོན་མ་ནས། རེད་བ། དཀའ་ལས་བརྒྱབ་ཡིན། ད་ལན་དངོས་གནས་དྲང་གནས་སྐབས་19པའི་སྤྱི་འཐུས་དེ་ལ་ཆོས་བརྒྱུད་སྤྱི་འཐུས་འདི་ནང་ལ་ཡང་འགྱུར་བ་ཞིག་ཐེབས་ན་ཟེར་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་པ་ཡིན། ཅིག་དཀའ་ལས་བརྒྱབ་པའི་བརྒྱུད་རིམ་ལ་རྒྱུ་འབྲས་ག་ལ་གང་འཚམ་ཅིག་ཐོན་ཡོང་གི་ཡོད། ཡིན་ན་དངོས་གཞི་དེ་ལ་ཐོན་བཅུག་མ་སོང་། འདི་གཙོ་བོ་དེ་དབུས་འོས་བསྡུ་གི་འགན་འཛིན་དང་ལས་འཕར་གཉིས་བྱས། ད་ལྟ་སྐབས་སུ་བབས་པའི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་རེད། ད་སྡིག་པ་མིག་གསུམ་གྱི་ལས་ཀ་བྱེད་དུས་དྲང་པོ་བཅས་བྱས་མ་སོང་། དངོས་གནས་ད་རེས་དང་པོ་ལས་ཀ་དྲང་པོ་སྤུ་ཙམ་ཅིག་བྱས་མ་སོང་། དེ་རིང་ཚེས་པ་15གི་ས་ག་ཟླ་བའི་ཚེས་པ་15དང་དེ་རིང་ཉི་མ་ཉིན་གང་འགྲོ་སོང་། ངས་ད་ཞུས་སོང་བ། དུས་ཚོད་ཚང་མ་འདི་ལ་བཏང་ཡིན། དོ་སྣང་བྱས་བྱས། བེད། མ་ནས་ཡིན་ན་ཁྲི་ལྔ་ཁྲི་སྒོར་བཅུ་15ཞིག་འདང་ཡ་རག་ཡིན་ན་ཉིན་གུང་འདི་ལ། དེ་ཉིན་གུང་རྒྱབ་ནས་ཚོགས་གཙོ་ཚོགས་གཞོན་འདེམས་ཡ་རེད། འདི་ལ་དོ་སྣང་བྱས་སོང་། དེ་ལ་འགྲོ་སོང་དུས་ཚོད་པུ་ར། ཡིན་ན་བསམ་བློ་ནང་འདི་སླེབས་བསྡད་སོང་། ཨ་ཙི། དེ་རིང་གི་ཉིན་མོ་འདི་ལ་ས་ག་ཟླ་བ་ཚེས་པ་15གཟའ་ཉི་མ་ཉིན་མོ་འདི་ལ་ག་འདྲས་ཅིག་འདི་འདྲས་ཅིག་དམ་འབུལ་གྱི་དུས་ཚོད་དེ་བཏང་རེད། དུས་ཚོད་དེ་ཕུལ་བ་རེད། ག་ཅི་ནས་ཕུལ་བ་རེད། ང་འདི་སེམས་པ་ནང་དྲི་བ་སླེབས་བསྡད་ཀྱི་འདུག་དྲི་བ་སླེབས་པ་ཡིན་ན་ལན་དེ་སོ་སོ་བསམ་བཏང་དགོས་རེད་བ། ལན་དེ་ག་རང་མཐོང་སོང་ངས། མི་ངན་པའི་བྱ་བ་ངན་པ་སྦས་ནས་བྱས་ཟེར་ཡ་དེ། མི་ངན་པའི་བྱ་བ་ངན་པ་ཡིབ་ནས་བྱས་ཟེར་ཡ་དེ་འདི་མཐོང་སོང་ད། འདི་ཆེས་མཐོ་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་42བྱས། དབུས་འོས་བསྡུ་འགན་འཛིན། དེ་ནས་ཆོས་བརྒྱུད་སྤྱི་འཐུས། དེ་ངས་སྔོན་དུ་ཞུས་སོང་། ངས་བཀའ་དམིགས་སུ་བཀར་ནས་བཀའ་བརྒྱུད་སྤྱི་འཐུས་དང་རྙིང་མའི་སྤྱི་འཐུས་དེ་སྤྱི་འཐུས་ཡང་དག་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་མེད། སྤྱིར་བཏང་ནས་ང་རང་ཚོ་གི་བལ་ཡུལ་ནང་ལ་འཕྲོག་བཞག་པ་དེ་མདོ་དབུས་ཁམས་གསུམ་གྱི་མདོ་སྟོད་མི་ཤུགས་ཆེན་པོ་ཡོད་རེད། ཕ་གི་ནང་ལ་མདོ་སྨད་མི་ཤུགས་ཆེན་པོ་ཡོད་རེད། དབུས་གཙང་མི་ཤུགས་ཆེན་པོ་ཡོད་རེད། ཁོ་རང་ཚོ་ལ་འོས་བླུག་ཡ་ཁོ་རག་ཡ་མ་རེད། ཆོས་བརྒྱུད་ཁག་གི་མི་ཤུགས་ཆེ། བཀའ་བརྒྱུད། རྙིང་མ། ས་སྐྱ། དགེ་ལུགས་ཡོད་རེད་ཕ་གི་ནང་ལ། ད་བོན་པོ་ཡོད་ན་མེད་ན་ངས་མ་ཤེས། རེད་བ། དགེ་ལུགས་ཡོད་རེད། ད་དེ་ཚོ་ཚང་མ་གི་འོས་འཕྲོག་པ་རེད། མངོན་ཤེས་ཀྱི་འོད་དེ་བཅོམ་པ་རེད། བཅོམ་པ་ལ་བརྟེན་ནས་ད་ལྟ་ཁོང་ཚོ་སླེབས་པ་རེད། གཞི་མེད་དེ་ཚོའི་ནང་མི་རེ་གཉིས་གསུམ་ཞིག་ངེས་པར་དུ་བརྗེ་པོ་ཐེབས་ཀྱི་རེད། བརྗེ་པོ་ཐེབས་དགོས་ཡ་རེད། དཀའ་ལས་རྒྱག་ཡོད་རེད་ང་ཚོ། འདི་ད་ལྟ་མཇུག་འབྲས་ཐོན་བཅུག་ཡོད་མ་རེད། རྐང་བཙུགས་ནས་ད་ང་རང་ཚོ་གི་བོད་སྤྱི་པ་ལ་ད་དེ་འདྲའི་ད་ལྟ་སྐབས་སུ་བབས་པའི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། གཞན་འཕགས་པ་ཚེ་རིང་དང་ཨ་ནེ་ཟླ་བ་ཕུན་སྐྱིད་ལགས། རྣམ་པ་སོགས་ཀྱིས་དགོངས་པ་ཡག་པོ་བཞེས་དང་། བོད་སྤྱི་པ་ལ་ཕན་ཡག་གི་བཀའ་མོལ་ཕྱག་ལས་གནང་འདུག་དང་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་འདུག་དང་མི་འདུག་ངས་བཀའ་ཆུང་ཆུང་ཞིག་ཞུ་དགོས། མི་ཉམ་ཆུང་ལ་ཐུབ་ཚོད་མ་བཏང་ཨ། དྲང་པོ་དྲང་བཞག་ལས་ཀ་བྱེད་ཤོག་ཨ། དེ་འདྲའི་བཀའ་ཆུང་ཆུང་སྤྱིར་བཏང་བཀའ་མང་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་ཡོད་ཚད་པུ་ར་ང་ཉན་མྱོང་ཟེར་ན་ང་ཧམ་པ་ཆེན་པོ་རེད། འདི་ཡང་ག་ལ་གང་འཚམ་ཅིག་རྒྱལ་བ་རིན་པོ་ཆེ་བཀའ་ཉན་ཅིག་བསམ་བློ་བཏང་ནས་ལས་ཀ་བྱེད་མཁན་གྲངས་ཅིག་ཡིན། དེ་ཡིན་དུས་ག་ལ་ཨ་ནི་ད་ཁྲིམས་ཞིབ་པ་ཡེ་ཤེས་དབང་མོ་ལགས་མཆོག་དང་ཨ་ནི་འཕགས་པ་ཚེ་རིང་དང་ཨ་ནི་ཟླ་བ་ཕུན་སྐྱིད་ལགས་རྣམ་པ་གསུམ་གཅིག་དགོངས་པ་བཞེས་གནང་དང་། རྒྱལ་བའི་དགོངས་པ་དང་འགལ་འདུག་དང་མི་འདུག་བོད་སྤྱི་པ་ལ་ཕན་ཡག་གི་ལས་ཀ་བྱེད་འདུག་དང་མི་འདུག་རྣམ་པ་གསུམ་གྱིས། རེད་པ། འོས་བསྡུ་འགན་འཛིན་དུ་ནོར་ཡོད་རེད། ངས་མང་པོ་ཅིག་ལབ་ཚར་ཡིན་པ། ནོར་ཡོད་རེད། ཁོ་གཞན་དབང་གི་འོག་ལ་འགྲོ་ཡོད་རེད་པ། རེད་པ། ཆོལ་ཁའི་གི་ཞེན་ཁོག་འོག་ལ་འགྲོ་ཡོད་རེད། ཆོལ་ཁའི་ཞེན་ཁོག་དེ་སྡུག་ཤོས་རེད། དཔེར་ན་ང་འདྲ་པོ་བྱས་ན་དབུས་གཙང་ཅིག་ཡིན་ལབ་སོང་། ངས་ནམ་རྒྱུན་ནས། དབུས་གཙང་ནང་སྤྱི་འཐུས་ལངས་ཡ་ཐོབ་ཐང་ཡོད་རེད། འོས་བླུག་ཡ་ཐོབ་ཐང་ཡོད་རེད། ངས་ལངས་མེད་ཞུས་སོང་། དཔེར་ན་ང་རང་གི་བསམ་བཏང་པ་ཡིན་ན་མི་སྤྲང་པོ། སྤྲང་པོ་ཟེར་གི་འདུག་སྤྲང་པོ་ཟེར་གི་འདུག་བ། གསུམ་ཡོད་པ་ཤག་མདོ་སྟོད་ཀྱི་གཅིག་མདོ་སྨད་ཀྱི་གཅིག་དབུས་གཙང་གི་གཅིག་ཡོད་པ་ཤག་ད་དབུས་གཙང་ང་དབུས་གཙང་ཅིག་ཡིན་པའི་ཆ་ནས་ངས་སྤྲང་པོ་གསུམ་མཐོང་རེད་དེ། གསུམ་ཀ་ལ་མ་སྤྲད་པ་བྱས་ཇ་ཕོར་པ་གང་མ་སྤྲད་མེད་ན་དབུས་གཙང་གཅིག་པུ་སྤྲང་པོ་དེ་ཚུར་སྐད་བཏང་ཁོ་ལ་སྦས་ནས་སྤྲད་ན། དེ་ཞེན་ཁོག་ནག་པོ་ཟེར་གི་རེད། ང་དེ་འདྲ་བྱེད་མཁན་ཞིག་མེད། པ་རྡོག་པོ་ཞིག་མེད་ན་སྤྲད་ཡ་མེད་ན་གསུམ་ཀ་ལ་བགོ་བཤའ་བརྒྱབ་ནས་སྤྲད་མཁན་ཞིག་ཡིན། རེད་པ། ཇ་ཕོར་པ་གང་མ་སྤྲད་མེད་ན་གསུམ་ཀ་ལ་བགོ་བཤའ་བརྒྱབ་ནས་སྤྲད་མཁན་ཞིག་ཡིན། ང་དེ་འདྲའི་ཞེན་ཁོག་འཁྱེར་མཁན་ཞིག་མེད། ང་བླ་མའི་བཀའ་ཉན་མཁན་ཞིག་ཡིན། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གི་བཀའ་སློབ་ངས་སྔོན་མ་ལུང་མང་པོ་དྲངས་སོང་བ། མདོ་སྟོད་མདོ་སྨད་དབུས་གཙང་ཟེར་གནའ་སྔ་མོ་ཡོད་མ་རེད། གནའ་སྔ་མོ་བོད་པ་བོད་ཟེར་བོད་བོད་པ་ཟེར་ཡ་ཅིག་རེད་པ། ད་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་སོག་པོ་གིས་བོད་དབང་དུ་བསྒྱུར་ཚར་བའི་རྗེས་ལ་སོག་པོ་གིས་བཞག་བཞག་རྒྱུ་རེད། བཏགས་བཞག་རྒྱུ་རེད། ལུང་པ་གཞན་དག་ཅིག་གིས་བཏགས་བཞག་རྒྱུ་འདི་ལ་ཡག་པའི་ཞེན་ཁོག་འཛུལ་བྱས་ང་ཚོ་ལམ་ཁ་ནོར་གི་འདུག་བ། ད་ང་འདི་འདྲ་ཅིག་ལ་གཅིག་དྲན་སོང་རེད་པ། ད་དུས་ཚོད་ཞིག་ལ་བཏང་མ་དགོས་བྱས། དང་པོ་ཁོ་རང་ནི་དབུས་འོས་བསྡུ་གི་འགན་འཛིན་དང་ལས་འཕར་དེ་ཚོ་གིས་ཡི་གེ་ཅིག་བཟོས་དང་། ང་བོད་ཡིན། ང་བོད་ལ་འོས་འཕེན་ཟེར། འདི་ང་ཞེ་དྲག་དོ་སྣང་བྱུང་མ་སོང་། ཁ་སང་དངོས་གཞི་གི་འོས་བླུག་ག་འགྲོ་དུས་ཆོལ་ཁ་གསུམ་གྱི་ཚོགས་ཁང་ནས་བླུག་ག་འགྲོ་དུས་འདི་ཤོག་གུ་ཆེན་པོ་བཞག་ཞིག་ལ་ང་ཡི་གེ་འདི་ཀློག་ནས་སེམས་པ་རབ་ཁེལ་ན་ང་བོད་ཡིན། བོད་ཟེར་ན་འདི་ཟེར་དགོས་རེད་པ། ས་ཆ་ལ་མིང་ཟེར་དགོས་རེད་པ། ཊི་བེཊ་དང་ཊི་བེ་ཊན་ཟེར་ལོགས་ཀ་བྱས་དང་། བོད་ཟེར་དང་བོད་པ་ཟེར་ལོགས་ཀ་བྱས། ང་བོད་ཡིན་ཟེར་དེ་ག་ལ་དགོས་རེད། ང་ལུང་པ་ཡིན་ཟེར་དགོས་རེད། ཚིག་ནོར་འདུག་བ། ང་བོད་ལ་འོས་འཕེན་ཟེར་ན་བོད་ལ་འོས་ག་འདྲས་འཕེན་གི་རེད། ང་བོད་མི་ལ་འོས་འཕེན་ཟེར་ན། ང་བོད་པ་ལ་འོས་འཕེན་ཟེར་ན། ངས་དེ་དུས་ག་ལ་ང་བོད་ཡིན་ཟེར་ཏེ། དེ་ཚིག་དེ་འགྲིག་ཡོད་རེད་པས་ཟེར་ངས་ལན་ཡིན་ཞེ་དྲག་དེ་དྲིས་ཡིན། ང་རང་གི་དོགས་པ་ཡིན་ན་ང་རང་ཤེས་རྟོགས་ཞེ་དྲག་མེད། པ་དེ་བརླག་རེད་ས། པ་དེ་རྐུ་མ་ཤོར་རེད་ས། མི་གཅིག་ལབ་སོང་། ང་དེ་དང་པོ་རང་ནས་ནོར་ཚར་རེད་པ། ཁོ་རང་ཚོ་ཡི་གེ་བྲིས་ཏེ་ང་བོད་ཡིན། ང་བོད་ལ་འོས་འཕེན་ཟེར་ན་འབྲེལ་བ་ག་རེ་ཡོད་ད། ཚིག་དང་དོན་ག་རེ་ལ་འབྲེལ་བ་མི་འདུག་བ། རེད་པ། ང་དེ་ངས་དང་པོ་དོ་སྣང་བྱུང་མ་སོང་། ང་དངོས་གཞི་གི་འོས་བླུག་དུས་ག་ད་ཚོགས་ཁང་བོད་ཀྱི་ཆོལ་ཁ་གསུམ་ང་རང་ཚོ་གི་ཚོགས་ཁང་ཅིག་ཡོད་རེད། འདི་ལ་ཡར་འོས་བླུག་དུས་ཕྱི་ལོགས་སྦྱར་ཤག་ད་མི་འཚང་ཁ་ཞིག་བང་བསྒྲིགས་དུས་ག་ལ་ཡི་གེ་ཀློག་དུས་ག་ང་ཚིག་འདི་འབྲེལ་བ་བྱུང་མ་སོང་། ངས་ད་ལོ་ངས་ལབ་སོང་། ངས་མི་དེ་སློབ་སྦྱོང་ཡོད་མཁན་ཞིག་ལ་ངས་དྲིས། འདི་ཚིག་འདི་འབྲེལ་བ་ཡོད་རེད་པས་ལ། ང་བོད་ཡིན། ང་བོད་ལ་འོས་འཕེན་ཟེར་ཚིག་འདི་དོན་དག་ངས་ག་རེ་འབྲེལ་བ་ཡོད། མ་རེད་འོ། པ་དེ་བརླག་རེད་ཟེར། པ་དེ་རྐུ་མ་ཤོར་རེད་ཟེར། འོ་ནི་དང་པོ་ཁོ་རང་ནོར་གི་འདུག་བ་དེ། རེད་བ། དེ་ནོར་བ་རེད་བ། དེ་ཡིན་དུས་ག་ད་འདི་དག་གཡུག་ཤུ་ད་ག་ཁུ་ཅི་མི་འདུག་རེད་བ། ད་ང་རང་ཚོ་ད་ལྟ་དབུས་འོས་བསྡུ་གི་འགན་འཛིན་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་དང་། ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། ད་ད་ལྟ་ཁྲིམས་ཞིབ་པ་གཞན་གཉིས་འཕགས་པ་ཚེ་རིང་ལགས་དང་ཁོང་རྣམ་པ་ཚོ། ད་ཟླ་བ་ཕུན་སྐྱིད་ལགས་རྣམ་པ་ཚོ་གི་ཕྱག་ལས་ད་ལྟ་གནང་བཞག་པ་འདི་རྒྱལ་བའི་བཀའ་གཞི་ལ་བཞག་ནས་ཕྱག་ལས་འདི་སྒྲུབ་ཀྱི་ཡོད་རེད་དང་ཡོད་མ་རེད། བོད་སྤྱི་པ་ལ་ཕན་ཡོད་རེད་དང་གནོད་ཡོད་རེད། ང་རང་གི་བསམ་བློ་ག་ཚོད་ཞིག་བཏང་པ་རྣམ་པ་ཚོ་སློབ་སྦྱོང་ཡོང་གི་རེད་པ། གཅིག་ནི་སྤྱི་འཐུས་མང་པོ་བྱས་ཚར་ཆོག་ཅིག་རེད། དབུས་གཙང་གི་སྤྱི་འཐུས་བྱས་ཚར་ཆོག་ཅིག་རེད། གཉིས་ནི་དྲུང་ཆེ་ཟུར་པ་ཅིག་རེད། ད་དྲུང་ཆེ་ལོ་མང་པོ་བྱས། ད་མེ་ཌམ་ཁ་ས་ ཡེ་ཤེས་དབང་མོ་ལགས་དྲུང་ཆེ་དཔེ་མང་པོ་གནང་ཆོག་རེད། འཕགས་པ་ལགས་དེ་ག་སེ་གནང་ཡོད་མ་རེད། རེད་བ། དེ་འདྲས་ཅིག་ལོ་མང་པོ་ཕྱག་ལས་གནང་བསྡད་མཁན་ཅིག་རེད། ཤེས་བྱ་སློབ་སྦྱོང་ཡོད་བསྡད་མཁན་ཅིག་རེད། འཕགས་པ་ལགས་ད་ཡོད་མ་རེད་དེ། རྣམ་པ་གཉིས་ད་ཤེས་བྱ་ཡོད་བསྡད་མཁན་ཅིག་རེད་བ། ད་ལྟ་དགོངས་པ་ཡག་པོ་བཞེས་དང་ཏག་ཏག་འགྲོ་གི་འདུག་དང་མི་འདུག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད། སྐྱབས་སུ་མཆི། ཐུགས་ཕམ་ཡོང་གི་དང་མ་རེད། འདི་ཐུགས་ཕམ་ཡོང་ཡག་གི་ལས་ཀ་བྱེད་འདུག་དང་མི་འདུག་རང་སོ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 ་ལྐོག་ཏུ་མ་གྱུར་པ་ཡིན་ཙང་སོ་སོ་དཔྱད་པ་ཞིག་གནང་དང་། ང་ད་ཡིད་ཆེས་བརླག་སོང་། ད་དེ་ང་བོད་པ་ཞིག་ཡིན་པའི་ཆ་ནས་ངས་ལས་འགན་ཞིག་འཁྱེར་ནས་སྐད་བཤད་ཀྱི་ཡོད་རེད་བ། ང་རང་གི་ཌིའུ་ཊི་ཡིན་བསམ་ནས་སྐད་བཤད་ཀྱི་ཡོད། མི་ཚེ་ཧྲིལ་པོ་ཅིག་ལོ་23་ལྷག་ཙམ་ཞིག་ལས་ཀ་བྱས་པ་ཡིན། ལས་ཀ་བསམ་པ་རྣམ་དག་ཨི་མཱན་དར་བྱས་པ་ཡིན། འདི་ད་ལྟ་སྐུ་ངོ་ད་ལྟ་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱིས་མཁྱེན་གྱི་རེད། འཕགས་པ་ཚེ་རིང་ལགས་ཀྱིས་མཁྱེན་གྱི་རེད། ད་ཟླ་བ་ཕུན་སྐྱིད་ལགས་ཀྱིས་མཁྱེན་གྱི་ཡོད་ན་མེད་ན་འབྲེལ་བ་ཡོད་མ་རེད། ཁོ་རང་སྤྱི་འཐུས་རེད། དེ་སྐབས་ལ། རེད་བ། ད་ལྟ་ཡིན་ན་ད་ག་རང་དྲང་པོ་དྲང་བཞག་ཆོལ་ཁ་ཆོས་བརྒྱུད་ཀྱི་ཆུ་ནི་མེད། ཞེན་ཁོག་ཁ་ཆེ་བོ་དེ་ཞེན་ཁོག་འཁྱེར་ནས་ག་རེ་རག་གི་རེད། ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ་རེད། ཆུ་མགོ་ནས། ཆུ་རྙོག་ཡ་དེ་མགོ་ནས་རྙོག་གི་འདུག་ད་ཟེར་ཡ་དེ། རེད་བ། ད་ཁྲིམས་ཞིབ་ཁང་ནང་ལ་བཞུགས་པའི་ཁྲིམས་དཔོན་རྣམ་པ་གསུམ་ལ་གཅིག་ད་ལན་བྱེད་སྟངས་དེ་གཅིག་གཟིགས་གནང་དང་། དངོས་གཞི་གི་འོས་བླུག་ཡ་རག་མ་སོང་། བལ་ཡུལ་ཆོས་བརྒྱུད་ཁུལ་ལ་དངོས་གཞི་གི་འོས་དེ་འཕྲོག་སོང་། བླུག་ཡ་རག་མ་སོང་། འཕྲོག་སོང་། འདི་ལ་ཞུ་གཏུག་བྱེད་ག་སླེབས་དགོས་རེད། དངོས་གནས་བྱས་གྲངས་གཞི་དེ་བཀག་དགོས་ཡ་དེ་འབྲེལ་བ་ཡོད་རེད། ཁྲིམས་གཏུག་ཡ་དང་ཁྲིམས་ངོ་ཤེས་གནང་ཚར་རེད་བ། ཁྲིམས་གཏུག་ཡ་དང་གཏུག་དགོས་ཡ་དོན་དག་དང་དངོས་གཞི་འོས་གཞི་གྲངས་གཞི་བཀག་དགོས་ཡ་དེ་འབྲེལ་བ་ཇི་མ་ཇི་བཞིན་ཡོད་རེད། ཡིན་ན་འབྲེལ་བ་གནང་མ་སོང་བ། དཔེ་དེ་ཁོ་ཚོས་བློ་ཡངས་བཏང་བཞག་སོང་། བོད་སྤྱི་པ་ལ་གནོད་ཡ་རེད་བ། རེད་བ། ང་རང་ཚོ་བོད་སྤྱི་པ་ལ་གནོད་ཀྱི་ཡོད་རེད། ཡ་གི་མི་ཡག་པོ་སླེབས་སོང་ན་བོད་སྤྱི་པ་ལ་ཕན་གྱི་ཡོད་རེད། ཡ་གི་མི་ད་འདུག་བ། ངས་ད་ཅིག་ཚོགས་གཙོ་ཚོགས་གཞོན་དང་འདི་ག་ལ་གསང་བའི་འོས་ནང་ལ་གསུམ་རྩིས་མེད་འདུག་བ། ཚོགས་གཙོ་བདམས་ཏེ་འདུག་ཚོགས་གཞོན་བདམས་ཏེ་དེ་སུ་རེད་ད། ཆོས་བརྒྱུད་སྤྱི་འཐུས་ནས་ཡིན་གྱི་རེད། ཆོལ་ཁའི་སྤྱི་འཐུས་ནས་རེད། རེད་བ། ད་ལྟ་ཏན་ཏན་དམ་ཉམས་འདུག་བ། ད་མ་འོངས་པ་ད་ལྟ་ལོ་ལྔ་ཡོད་རེད། རེད་བ། ད་ལྟ་བྱེད་རྒྱུ་ལྷག་རེད། ལོ་ལྔ་ཡོད་རེད། ད་འདི་ནང་ལ་ཡང་གྲ་མི་འགྲིག་མང་པོ་བྱས་སོང་ན། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་གསུང་སྐད་ཤོད་ཡ་དེ་འདྲ་བྱས་སོང་ན། བོད་ཆོལ་ཁ་གསུམ་ནང་ལོགས་ལ་དཀྲུག་མི་མཐུན་པ་འཁྲུག་པ་མང་པོ་ཅིག་བྱུང་སོང་ན། བོད་སྤྱི་པ་ལ་གནོད་ཡ་གི། བོད་སྤྱི་དོན་ལ་གནོད་ཡ་གི། འདི་འདྲའི་མང་པོ་ཅིག་བྱུང་། ལྷ་ཆོས་སྲུང་མ་གི་ལུང་མང་པོ་ཅིག་བཀའ་བཀྱོན་མང་པོ་ཅིག་ཕེབས་སོང་ན། འགན་འདི་ཚང་མ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་དང་། ད་ལྟ་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། གཞན་འཕགས་པ་ཚེ་རིང་ལགས་དང་ཟླ་བ་ཕུན་སྐྱིད་ལགས་རྣམ་པ་བཞི་ལ་ཡོད་རེད་འདུག་གཙོ་བོ་ཆོས་བརྒྱུད་སྤྱི་འཐུས་རེད། ཨོ་ད་ལྟ་ད་དངོས་གནས་བྱས་ན་ད་ལྟ་དངོས་གནས་ད་ནི་དྲང་པོ་དྲང་བཞག་བྱེད་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད་དེ། གནང་གི་མི་འདུག་བ། བྱེད་ཀྱི་མི་འདུག་བ། མ་འོངས་པ་འདི་འདྲའི་རྐྱེན་ཆག་སྒོ་འཕྲད་པ་ཡིན་ན་འགན་ཚང་མ་ད་ལྟ་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་གཞན་འཕགས་པ་ཚེ་རིང་དང་ཟླ་བ་ཕུན་སྐྱིད་བྱས། ཨ་ནི་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་རྣམ་པ་བཞི་ལ་ཡོད་རེད། ད་འགན་གཙོ་བོ་དེ་འདི་ངས་ཐག་ཆོད་པོ་སྒོ་ནས་ཞུ་གི་རེད། ད་ལོ་དེ་དུས་ག་ལ་ད་ལྟ་སྒོ་ནས་ངས་ཐག་ཆོད་པོ་སྒོ་ནས་ཞུ་གི་རེད། སྐད་ཆ་ལ་ངས་དྲང་པོ་དྲང་བཞག་བཤད་དགོས་རེད། རེད་བ། མི་དགའ་ན་རེད། མ་དགའ་ན་རེད། མ་དགའ་ཡང་དགྲ་མང་པོ་ཞིག་བསགས་ཡོད་ན། ང་རང་དོན་དག་ལ་མེད། ག་ཞིག་བཤད་དགོས་ང་རང་དོན་དག་ལ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་འགྲིག་ཐག་ཆོད་ཡོད། བོད་སྤྱི་པ་ལ་རྒྱལ་བ་རིན་པོ་ཆེ་བཀའ་རྒྱལ་གྱི་རེད་བ། སོ་སོ་ཡག་པོ་དཔལ་འབྱོར་ཡག་པོ་ཡོད། ད་ང་ཡང་དཔལ་འབྱོར་ཡག་པོ་དང་མོ་ཊ་འདི་འདྲ་མེད་ད། རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ར། དཔལ་འབྱོར་ཡག་པོ་ཡོད། མོ་ཊ་རྫིག་པོ་ཞིག་བྱས། ཁང་པ་རྫིག་པོ་ཞིག་བྱས། སོ་སོ་འགྲིག་ཐག་ཆོད་ཡོད་པ་བྱས། བོད་སྤྱི་པ་ལ་ལྷོད་ཡངས་བཏང་བཞག་པ་ཡིན་ན་ལ་ཐག་གི་མ་རེད་ད་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་ཕྲ་མོ་ནས་གསུངས་ཡོད་རེད་ད། དེ་འདྲའི་ཅིག་བཀའ་ཉན་ནས་ལས་ཀ་བྱེད་བསྡད་མཁན་གྲས་ཡིན། དངོས་གནས་ངས་ད་ཅི་ཞུས་སོང་། རྒྱལ་བ་རིན་པོ་ཆེ་བཀའ་ཡོད་ཚད་པོ་ར་ང་ཉན་ཉན་ཉན་ཡིན་ཟེར་ན་ང་ཧམ་པ་ཆེན་པོ་རེད། ག་ལ་གང་འཚམ་ཅིག་ཉན་ནས་བྱེད་ཐུབ་པ་དེ་བྱེད་ཡག་གི་ཐབས་ཤེས་བཏང་གི་ཡིན། རེད་བ། འདི་འདྲས་ཅིག་ཡིན། འདི་འདྲས་ཅིག་ཞུ་ཡ་ཡིན། ལགས་སོ། དངོས་གནས་བློ་ཕམ་ཡིན་ད། ད་ལན་དངོས་གནས་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། ཨ་ནི་སྐུ་ངོ་འཕགས་པ་ཚེ་རིང་དང་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ཁྱོན་ནས་དྲང་པོ་ཡག་པོ་གནང་མ་སོང་ད། བརྒྱ་ཆ་100་གནང་མ་སོང་། རྦད་སྡིག་པ་རྨོག་ཙུམ་ཕྱོགས་གཅིག་ལ་ལྷུང་སོང་ད། ཆོལ་ཁའི་ཞེན་ཁོག་ངོས་ནས་ལྷུང་སོང་ལབ་ན་ད་ཡང་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། ཁྲིམས་ཞིབ་པ་འདི་ན་ཆོལ་ཁ་གསུམ་ཀ་མིང་ཡོད་རེད་བ། ཡིན་ན་མི་ངན་པས་དངོས་གནས་ངན་པའི་གི་ཐག་པ་བསྒྲིལ་བྱས། དབུས་འོས་བསྡུ་འགན་འཛིན་ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ནས་ཆོས་བརྒྱུད་སྤྱི་འཐུས་མཉམ་དུ་རྦད་རྒྱུ་མ་འདྲེས་ནས་ཕྱག་ལས་གནང་སོང་། བོད་སྤྱི་པ་ལ་ཕན་ཡ་མ་རེད། གནོད་ཡ་གི་ལས་ཀ་བྱས་སོང་། དངོས་གནས་ད་ནས་བློ་ཕམ་ཡོད་ད། རེད་བ། ད་མ་འོངས་པ་ལ་ང་སྤྱིར་བཏང་ནས་སྔོན་མ་སྔོན་མ་ང་མང་པོ་ཞིག་གོ་མྱོང་། ཅིག་ག་རེ་ག་རེ་ཡོད་རེད་ཟེར། ཅིག་ཆེས་མཐོ་ཁྲིམས་ཞིབ་ཁང་ལ་བརྩི་མཐོང་བྱེད་ཀྱི་མ་རེད། མི་དེ་ཚོ་ང་མང་པོ་ཅིག་ཐུག་མྱོང་། ག་རེ་སྐད་བཏང་གི་ག་ཡ་ལན་རྒྱག་ག་ཡ། ཉེན་རྟོག་པ་ནི་ཡོད་མ། ཐ་ན་ན་བཅུག་ཡ་ཡོད་མ། ག་རེ་བྱས་ཡ་ཁོང་ཚོ་ཟེར་གི་རེད། མཐོང་བརྩི་གི་མ་རེད། ད་ད་ནོ་མཐོང་བརླག་འགྲོ་གི་འདུག་རེད་བ། མིང་ཆེན་པོ་ཅིག་ཁྱེར། ཐོབ་ཐང་ཆེན་པོ་ཅིག་ཁྱེར། གླ་ཆ་ཆེན་པོ་ཅིག་ཟ། ལས་ཀ་མ་བྱས་ན་དེ་སོ་སོ་སོ་ལས་མ་དག་པ་སོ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 ་རེད་བཟོ་གི་ཡོད་རེད་མ་གཏོགས། ང་ཚོ་མི་གིས་བཟོ་གི་ཡོད་མ་རེད། གཞན་དག་གིས་བཟོ་གི་ཡོད་མ་རེད་བ། འོ་དེ་འདྲའི་ཞུ་ཡིན། ད་ལན་དངོས་གནས་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། ཡང་སེ་ཡང་སེ་ཞུ་དགོས་ཡ་དེ་ག་ཚོད་ཡེ་ཤེས་དབང་མོ་ལགས་དང་ད་ལྟ་ཟླ་བ་ཀུན་སྐྱིད་དང་ཨ་ནེ་འཕགས་པ་ཚེ་རིང་ལགས་རྣམ་པ་གསུམ་གྱིས་ལས་ཀ་ཡག་པོ་བྱས་མ་སོང་། ད་དངོས་གནས་དྲང་གནས་ཡག་པོ་བྱས་མ་སོང་། དེ་བློ་ཕམ་ཡོད་ད། འོ་དེ་འདྲའི་གཞན་ཅི་ནས་སོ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 ་ལས་དབང་སོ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 ་འཁྱེར་འགྲོ་ཡ་རེད། དེ་རིང་སྐབས་སུ་བབས་པའི་ས་ག་ཟླ་བ་ཚེས་པ་15་གི་ཉིན་མོ་དེ་ལ་ཡ་ཁྱོད་རང་ཚོ་གི་འདི་བཞག་ཡ་དེ་ངས་ད་ཅི་བསམ་བློ་ག་ཚོད་བཏང་ན། དྲི་བ་ཅིག་སླེབས་བསྡད་འདུག་ད་ལན་རག་ཡ་ད། མི་ངན་པས་བྱ་བ་ངན་པ་སྦས་ནས་བྱེད་ཟེར་ཡ་དེ། མི་ངན་པས་བྱ་བ་ངན་པ་ཡིབ་ནས་བྱེད་ཟེར་ཡ་དེ། ད་ག་རང་འགྲོ་ཤག་འོ་དེ་འདྲ་ཞུ་ཡིན། ལགས་སོ། ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། བོད་སྐྱོབ།